དཔལ་ཀུན་རིག་གི་ཆོ་ག་གཞན་ཕན་མཐའ་ཡས་ལས་ནང་སྒྲུབ་བཀླག་ཆོག་མར་བཀོད་པ་གཞན་ཕན་བདུད་རྩི་ཞེས་བྱ་བ་འདི་ཉིད། འཆད་ཉན་ཐོས་གསུམ་གྱི་སྒོ་ནས་གཏན་ལ་འབེབས་པ་ལ། འདི་ལ་ཡང་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ཞེས་པ་རྣམ་པ་གསུམ་ཡོད་པ་ལས་དང་པོ། ཐོག་མར་དགེ་བ་ཀླད་ཀྱི་དོན་ཞེས་བྱ་བ་དེ་གོང་དུ་བསྟན་ཟིན་ནས། གཉིས་པ་བར་དུ་དགེ་བ་གཞུང་དོན་བཤད་པའི་སྐབས་ཡིན། དེ་ལ་ཡང་སྦྱོར་བ་བཤད་པ་དང་། དངོས་གཞི་བཤད་པ་དང་། རྗེས་བཤད་པ་རྣམ་པ་གསུམ་ཡོད་པ་ལ་དང་པོ་སྦྱོར་བའི་རྣམ་པ་དེ་གོང་དུ་བསྟན་ཟིན་ནས། གཉིས་པ་དངོས་གཞི་གི་སྐོར་དེ་ཞུ་བའི་དབང་དུ་བྱས་ན། གཉིས་པ་ལ་གཉིས་ཏེ། སློབ་དཔོན་གྱི་ལས་དང་སློབ་མ་ལ་བྱ་བའོ་གསུངས། དང་པོ་ལ་བདག་གི་རྣལ་འབྱོར་དང་། བུམ་པ་སྒྲུབ་པ་དང་། འདུ་ཤེས་མཆོད་པའོ། དང་པོ་ལ་གཉིས་ལས་དང་པོ་སྲུང་འཁོར་བསྒོམ་པ་ནི་གསུངས། ད་ང་ཚོ་སྦྱོར་བ་གི་སྐབས་སུ་དེ་ནི་དང་པོ་མཆོད་པ་དེ་ད་ཆ་ཚང་པོ་ཅིག་བཤམས་དགོས་པ་དེ་འདྲའི་ཅིག་རེད། དེ་ནས་བཤམས་སྟངས་འདྲ་བོ་དེ་དང་པོ་དཔེར་ན་ལྷ་ཁང་ཡིན་ན་འདྲ། མཆོད་ཁང་ཡིན་ན་འདྲ། དེ་གཙང་སྦྲ་ཡག་པོ་ཅིག་བྱེད། གད་བདར་ཡག་པོ་ཅིག་བྱེད། དེ་ནས་དེ་གི་སྟེང་དུ་མཆོད་པ་དེ་བཤམས་ས་གི་གཞི་དེ་གཞི་གཙང་མ་ཅིག་བཤམས། དེ་ནས་དེ་གི་སྟེང་དུ་དར་དང་རས་ལྟ་བུ་གི་གཞི་ཤར་ཡག་པོ་ཅིག་བཏིང་། དེ་ནས་དེ་གི་སྟེང་དུ་མེ་ཏོག་སིལ་མ་གིས་གཏོར། ད་གཏོར་ནས་ཐེངས་དང་པོ་མཆོད་པ་བཤམས་འོང་དུས། དེ་ནས་བྱང་ཤར་གྱི་མཚམས་ལ་མཚམས་འཛིན་གྱི་མེ་ཏོག་མདུན་ས་གཅིག་གི་ནང་ལས་ནས་སྤོང་སྤོང་ཞིག་ལོག་པ་མཚམས་འཛིན་གྱི་མེ་ཏོག་ཅིག་བཞག་དེ་ནས་ཤར་ལ་ཆོས་ཉིད་སྔོན་འགྲོ་གི་ཉེར་སྤྱོད་བཞག་འོང་དུས་དེ་གི་ནང་ནས་ད་མཆོད་ཡོན་དེ་ཤར་ལ་བཤམས། དེ་ནས་ཤར་ལྷོ་ལ་ཆོས་ཉིད་སྔོན་འགྲོ་གི་ཉེར་སྤྱོད་ཀྱི་ནང་གི་ཆུ་གཉིས་པ་དེ་བཤམས། དེ་ནས་ལྷོ་ལ་མེ་ཏོག་དེ་བཤམས། ལྷོ་ནུབ་ལ་བདུག་སྤོས་དེ་བཤམས། དེ་ནས་དེ་གི་སྟེང་དུ་ནུབ་ནས་ཚུར་ལས་ད་མར་མེ་དེ་བཤམས། མར་མེ་བཞི་བཤམས། དེ་ནས་ནུབ་བྱང་གི་མཚམས་ལ་དྲི་ཆབ་དེ་བཤམས། དེ་ནས་བྱང་ལ་ཐུག་འོང་དུས་བྱང་དེ་ན་ལས་ཞལ་ཟས་བཞི་དེ་བཤམས། དང་པོ་ཕྱི་མཆོད་འདྲ་བོ་དེ་དེ་རེད་འདུག་ད་དེ་བཞི་པོ་དེ་ལ་ཕྱི་མཆོད་ཟེར་དགོས་པའི་རྒྱུ་མཚན་ད་ནང་བཤད་པ་ནང་བཞིན། དེ་ནས་བདག་ཉིད་ལྷ་བྱེད་འོང་དུས་ཡང་མཆོད་པ་དེ་དེ་རེད་དེ་ཡོད་རེད། མདུན་ལྷ་བྱེད་འོང་དུས་ཡང་མཆོད་པ་དེ་དེ་རེད་དེ་ཡོད་རེད། བུམ་པའི་ནང་དུ་ལྷ་བྱེད་འོང་དུས་མཆོད་པ་དེ་དེ་རེད། དེ་ཡིན་དུས་བདག་མདུན་བུམ་གསུམ་ཀ་ལ་དེ་ནི་མཆོད་པ་དེ་གིས་མཆོད་དགོས་པ་ཡིན་དུས་དེའི་རྒྱུ་མཚན་གྱིས་དེའི་མཆོད་པ་དེ་ལ་ཕྱི་མཆོད་ཟེར་ནས་མིང་བཏགས་ཀྱི་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ནི་བྱེ་བྲག་ཏུ་ད་ཀུན་རིག་གི་ནང་དུ་ཆ་གསུམ་གཏོར་མ་དེ་འོག་ནས་འདོན་འོང་དུས་དེ་ནི་ཆ་གསུམ་མ་དེ་ལ་ད། ཕྱོགས་སྐྱོང་གི་གཏོར་མ་གཅིག་བྱས། དེ་ནས་འབྱུང་པོ་གི་གཏོར་མ་གཅིག་བྱས། དེ་ནས་དེ་གི་སྟེང་དུ་རིགས་དྲུག་ལ་ཟན་རིལ་གཅིག་བྱས། ཡི་དྭགས་ལ་ཟན་ཆད་གཅིག་བྱས། བགེགས་ལ་བགེགས་ཀྱི་གཏོར་མ་སྦྱིན་པ་གཏོང་གཅིག་ཏུ་བྱས་ཏེ་དེ་ལྔ་དེ་ད་འདི་གཞུང་འདི་ནས་མི་ལ་བཤམས། དེ་ནས་དེ་འདྲའི་བྱས་ནས་ད་འགྲོ་དགོས་ཟིན་འདུག་ལེ། དེ་ནས་དངོས་ཀྱི་ཆོ་ག་ངོ་མ་ནི་ད་ན་ད་མཆོད་པ་དེ་ལས་མཆོད་པ་རིམ་པ་བཞི་འདྲ་བོ་ཅིག་བརྩི་ཡོང་བ་རེད། དང་པོ་དང་པོ་ང་ཚོ་མགོ་ལས་ཐོབ་འོང་དུས་ད་མཆོད་པ་གཅིག་ཡོད་རེད། དེ་མཆོད་པ་ཞེ་ན་རེད། དེ་ནས་གཉིས་པ་ལས་འཇིག་རྟེན་ཁམས་འདི་དཔག་མེད་ན་ཟེར་གྱི་མཆོད་པ་དེ་འདོན་འོང་དུས་དེ་དུས་མཆོད་པ་རིམ་པ་གཉིས་པ་འགྲོ་སྲིད་ཡོད་རེད། དེ་ནས་འོག་ནས་འདུ་ཤེས་ཀྱི་ནང་ནས་རབ་འབྱམས་རྒྱ་མཚོ་དཔག་མེད་ན་ཟེར་གྱི་དེ་འདོན་འོང་དུས་མཆོད་པ་རིམ་པ་གསུམ་པ་དེ་འགྲོ་སྲིད་ཡོད་རེད། དེ་ནས་འོག་གི་རྗེས་ཆོག་གི་སྐབས་སུ་གཙང་ཞིང་གཙང་མ་བྱ་བ་ཟེར་གཙང་ཞིང་མ་དེ་འདོན་འོང་དུས་དེ་དུས་མཆོད་པ་རིམ་པ་བཞི་འགྲོ་སྲིད་ཡོད་རེད། ད་མཆོད་ཀ་ཟ་འོང་དུས་ཡང་དེ་ནི་མཆོད་ཀ་ཟ་སྟངས་མ་འདྲ་བ་བཞི། དང་པོ་ཡང་མཆོད་པ་བཤམས་ཚར་དུས་ད་ཐེངས་གཅིག་ལས་དཔེར་ན་མར་མེ་གཅིག་ཡར་སྒྲོན། ཞལ་ཟས་གཅིག་དཀྱིལ་འཁོར་གྱི་ཕྱོགས་ལ་ཕར་ཁ་བསྐོར་ནས་དེ་ནི་དཀྱིལ་འཁོར་གྱི་ཕྱོགས་ལ་ཕར་འབུལ་ཚར་དུས་དེ་མཆོད་པ་རིམ་པ་དང་པོ་འདྲ་བ་དེ་རེད་དེ་ཡོད། དེ་ནས་འོག་གི་བདག་བསྐྱེད་རྡོ་རྗེ་སེམས་དཔའི་བཀའ་ཡི་ཁ་བྱས་ནས་ཀུན་རིག་གི་སྙིང་རྗེ་རྒྱས་པ་མི་བྱེད་ནས་བདག་བསྐྱེད་རྡོ་རྗེ་སེམས་དཔའི་བཀའ་ཡི་ཁ་བྱས་ནས་མཆོད་ཅུང་ཟད་ཅིག་ང་ཚོ་འདོན་གང་ག་བྱས་ན་ནི། དེ་ནས་བདག་བསྐྱེད་རྡོ་རྗེ་སེམས་དཔའི་སྙིང་པོའི་ནང་ལ་བརྩིས་ཚར་དུས་མཆོད་པ་དེ་ཚོ་ཚང་མ་དེ་ཁ་གསོ་འགྲོ་དུས་དེ་ང་ཚོ་བདག་བསྐྱེད་རྡོ་རྗེ་སེམས་དཔའི་བདག་བསྐྱེད་ཀྱི་མཆོད་པ་ལ་འཇིག་རྟེན་ཁམས་འདི་དཔག་མེད་ན་ཟེར་གྱི་དེ་གི་མཆོད་པ་དེ་ཡོད་དུས་དེ་ནི་དེ་ལས་མཆོད་པ་དེ་ལ་ཁ་གསོ་ཅིག་དགོས་སུ་ཡོད་རེད། དེ་ནས་འདུ་ཤེས་གཞལ་ཡས་ཁང་གི་ནང་ལས་ལྷ་བྱེད་འོང་དུས་དེ་གི་ནང་དེ་ན་ལ་དེ་ནི་རབ་འབྱམས་རྒྱ་མཚོ་དཔག་མེད་ན་ཟེར་གྱི་དེ་གི་མཆོད་པ་དང་འོག་གི་མཆོད་པ་25་ལ་སོགས་པ་དང་དེ་ནི་འདོད་ཡོན་ལྔ་གི་མཆོད་པ་དེ་ཚོ་ཡོད་པ་ཡིན་དུས་དེ་གི་སྐབས་སུ་ལ་ད་ལྟ་དཔེར་ན་དབང་ཕྱུག་ཆེན་པོ་ལ་སོགས་པའི་ལྷ་རྣམས་དང་དགའ་བོ་དང་འཇུག་པ་ལ་སོགས་པའི་ཀླུ་རྣམས་དང་། དེ་ནས་ཉི་མ་དང་ཟླ་བ་ལ་སོགས་པའི་གཟའ་རྣམས་དང་ཟེར་དེ་འདོན་ས་ལ་ཐུག་ནས་ཕྱི་ཁོར་ཡུག་གི་ལྷ་དེ་ཚོ་རྩ་རེ་རེ་རེ་འདོན་ནས་བཀོད་པ་གནང་དུས་དེ་གི་སྐབས་སུ་ལ་མཆོད་པ་གཅིག་ཁ་གསོ་འོང་རྒྱུ་ཡོད་པ་དེ་འདུ་ཤེས་ཀྱི་ད་དཀྱིལ་འཁོར་གྱི་མཆོད་པའི་ཁ་གསོ་འདྲ་བོ་རེད་བསྡད་ཡོད་རེད། དེ་ནས་འོག་ནས་རྗེས་ཆོག་ངོ་མ་དེ་མི་བསྡུ་འོང་དུས་གཙང་ཞིང་མ་དེ་གསུངས་འགྲོ་དུས་གཙང་ཞིང་མ་དེ་མ་ཐོག་གི་གོང་གོང་དེ་ན་ལས་ད་མཆོད་པ་ཐེངས་མ་གཅིག་ཁ་གསོ་ནས་ད་མཆོད་པ་ཐེངས་མ་གསུམ་ཁ་གསོ། དེ་ནས་རྩ་བ་ཤངས་ཀྱི་དེ་དང་རིམ་པ་བཞི་འདྲ་བོ་བྱས་ནས་མཆོད་པ་ཀུན་རིག་ཁོ་རང་གི་མཆོད་པ་ནང་ནས་མཆོད་པ་རིམ་པ་བཞི་འགྲོ་དགོས་མི་འདྲ་ཅིག་རེད་དེ་འདུག་ལས། དེའི་ནང་ནས་ཀ་བ་ད་ད་ལྟ་ང་ཚོས་འདི་མགོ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 ་ལས་ཡོན་དུ་གྱུར་གྱི་མཆོད་པ་དེ་ད་ཕྱི་གི་མཆོད་པའི་རྫས་བྱིན་གྱིས་བརླབས་པ། ཕྱིའི་མཆོད་པ་བྱིན་རླབས་བྱེད་པ། ཕྱིའི་མཆོད་པ་ལ་བསང་སྦྱང་བྱིན་རླབས་བྱེད་པ་དེ་གི་རིམ་པ་འདྲ་བོ་དེ་རེད། དེ་ནི་འཇིག་རྟེན་ཁམས་འདི་དཔག་མེད་ན་ཟེར་གྱི་མཆོད་པ་དེ། བདག་ཆོས་སྐྱོང་གི་སྐབས་ལ་ཡི་ག་བཤད་ན་བདག་ཉིད་རྡོ་རྗེ་སེམས་དཔའ་བཤད་ཀྱི་ཡོད་པ་ཡིན་དུས་དེ་ལ་བདག་བསྐྱེད་ལ་མཆོད་པ་རེད་དེ་ཡོད་རེད། དེ་ནི་ཀུན་རིག་སྙིང་རྗེ་གི་སྐབས་འདྲ་ཅན་ཁ་བཤད་ཀྱང་ན། རང་ཉིད་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་གྱི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཞིག་ནས་སྒོམ་སྲོལ་ཡོད་པ་ཡིན་དུས། དེ་ནི་དེ་ལ་མཆོད་པ་རེད་བསྡད་ཡོད་རེད། ད་དོན་དག་བདག་བསྐྱེད་ཀྱི་མཆོད་པ་དེ་རེད། དེ་ནི་དེ་གི་འོག་དེ་ལས་རབ་འབྱམས་མ་གི་མཆོད་པ་དེ་འདོན་འོང་དུས། དེ་ད་གཙོ་བོ་འདུ་བྱེད་ཀྱི་མཆོད་པ། རེ་རེ་གི་དཀྱིལ་འཁོར་གྱི་ནང་དུ་ན་ལས། དེ་ནས་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་རྫོགས་དེ་སྒོམ་ཡོད་པ་ཡིན་དུས། ད་དེ་ལས་མཆོད་པ་དེ་རེད་བསྡད་ཡོད་རེད། དེ་ནས་འོག་གི་གཙང་གཞན་མ་གི་མཆོད་པ་དེ་ད་བདག་མདུན་བུམ་གསུམ་གྱི་དེ་ནས་ཕྱིའི་མཆོད་པ་འདྲ་བོ། འོ་དེ་འདྲའི་ཅིག་རེད་བསྡད་འདུག་ལས། དེ་ཡིན་དུས་མཆོད་པ་རིམ་པ་བཞི་དང་སྤང་ལྟུང་འདྲ་བོ་དེ་དེ་བྱས། དེ་ནས་དེ་ལྟ་བུའི་མཆོད་པ་དེ་ལ་ཕྱི་མཆོད་ཞེས། ད་སྒོས་མཆོད་གང་ན་ད་ནང་ཞུས་པ་ནང་བཞིན། སྤོས་མར་མེ་ཞལ་ཟས་ཚན་པ་དེ་རྒྱས་པ་རྒྱས་པར་བྱས་ན་ད། ཤར་ངོས་ནས་ཕར་ལ་ཚར་100། ལྷོ་ངོས་ནས་ཕར་ལ་ཚར་100། ནུབ་ངོས་ལ་ཚར་100། བྱང་ངོས་ལ་ཚར་100་རེ་100་རེ་100་རེ་ཞིག་བཤམས་ནས་ཧ་ཅང་གི་མཆོད་པ་གྲ་རྒྱས་པོ་དེ་འདྲ་བྱས་བཞག་ན་ཡང་འགྲིག་ཟེར། དེ་ནས་ཡིག་ཆ་གི་ནང་ནས་བཤད་པའི་རྒྱས་འབྲིང་བསྡུས་གསུམ་གྱི་ནང་ནས་རྒྱས་པ་དེ་ཤར་ངོས་ལས། དེ་ནས་སྤོས་མར་མེ་ཞལ་ཟས་ཚན་པ་དེ་15བྱས། ལྷོ་ངོས་ནས་ཡང་སྤོས་མར་མེ་ཞལ་ཟས་ཚན་པ་གསུམ་དེ་ཚན་པ་15བྱས། ནུབ་ངོས་ལས་ཚན་པ་15། བྱང་ངོས་ལས་ཚན་པ་15་15རེ་བྱས་འགྲོ་དུས། དེ་ནི་བསྡོམས་ན་30འདྲ། མཆོད་པ་ཆ་60འདྲ་ཅིག་དགོས་སུ་འདུག་དེ་སྒོས་མཆོད་རེད། དེ་སྒོས་མཆོད་ཟེར་དུས་བདག་མདུན་བུམ་གསུམ་ཕྱིའི་མཆོད་པ་མ་ཡིན་པ། སྐབས་སུ་བབ་པའི་དཀྱིལ་འཁོར་དེ་གི་ནང་དུ་བཤད་འོང་རྒྱུ་གི་ལྷ་སོ་སོ་གི་ཐུན་མོང་མ་ཡིན་པའི་མཆོད་པ་ཡིན་དུས། དེ་ནི་དེ་ལ་སྒོས་མཆོད་ཟེར་ནས་བསམ་གྱི་ཡོད་པ། འོ་དེ་འདྲའི་ཅིག་རེད་འདུག་དེ་ནས་ད་དེ་ལྟ་བུའི་མཆོད་པ་དེ་ལེགས་པར་གྲུབ་པའི་སྒོ་ནས། དེ་ནི་དངོས་གཞི་ངོ་མའི་སྟེང་ནས་འཇོག་འགྲོ་དུས། ད་དངོས་གཞི་གི་ནང་ག་དེ་འདི་རེད། གཉིས་པ་ལ་གཉིས་ཏེ་གསུངས། དངོས་གཞི་ལ་གཉིས་ཏེ་ཟེར་གྱི། སློབ་དཔོན་གྱི་ལས་དང་སློབ་མ་ལ་བྱ་བའོ་གསུངས་རེད། ད་ང་ཚོ་རྒྱུད་སྡེ་གི་རིམ་པ་ག་འདྲའི་ཡིན་ན། དཔེར་ན་གཤིན་པོ་རྗེས་འཛིན་ལྟ་བུ་གི་སྐབས་དང་། ཚེ་འདིའི་དབང་གི་རྗེས་འཛིན་ལྟ་བུ་གང་གི་སྐབས་ཡིན་ཁ་བཤད་ན། རྡོ་རྗེ་སློབ་དཔོན་གྱི་ལས་གཅིག་དང་། དེ་ནས་སློབ་མ་ལ་བྱ་བའི་རིམ་པ་ཟེར། ད་གཉིས་རེ་གཉིས་རེ་འགྲོ་དགོས་སུ་ཡོད་རེད། དཔེ་ཆ་ལ་དགའ་ན། ཀྱེ་རྡོར་གྱི་དབང་ཆེན་ལྟ་བུ་ཞིག་ང་ཚོ་གོ་ཁ་བཤད་ན། དང་པོ་བླ་མ་རང་གིས་དེ་ནས་ཀྱེ་རྡོར་གྱི་དཀྱིལ་འཁོར་གྱི་ནང་ལ་དབང་ལེན། དབང་ལེན་ནས་རང་ཉིད་ཀྱི་བདག་འཇུག་བྱེད། བདག་འཇུག་བྱས་ནས་དབང་ཡོངས་སུ་རྫོགས་པ་དེ་གྲུབ་ཚར་དུས། དེ་ནས་གཞི་ནས་རང་གི་སློབ་མ་ལ་ཀྱེ་རྡོར་གྱི་དབང་ཆེན་དེ་མར་བསྐུར་ཡོང་བ་དེ་འདྲའི་ཅིག་རེད་བསྡད་ཡོད་རེད་ལས། དེ་ནས་གསང་འདུས་ལྟ་བུ། འཇིགས་བྱེད་ལྟ་བུ། བདེ་མཆོག་ལྟ་བུ། ཕུར་པ་ལྟ་བུ་ག་རེ་ཡིན་ན་དེ་ཚོ་ཚང་མ་དེ་གཅིག་པ་རེད། དེ་ནང་བཞིན་དུ་ད་རེས་རྣལ་འབྱོར་གྱི་རྒྱུད་ཀྱི་སྐབས་སུ་ལ་ཡང་དང་པོ་རྡོ་རྗེ་སློབ་མ་རང་ཉིད་ཀྱིས་ད་དབང་ཚད་ལྡན་ཞུ་རྒྱུ། དེ་ནས་མཆོད་པ་བཤམ་རྒྱུ། དེ་ནས་དཀྱིལ་འཁོར་སྒྲུབ་རྒྱུ། དེ་ནས་བདག་མདུན་བུམ་གསུམ་གྱི་སྒོ་ནས་རྡོ་རྗེ་སློབ་མ་རང་ཉིད་ཀྱིས་དང་པོ་དེ་ནས་ལས་ཆ་ཚང་བ་ཅིག་དང་པོ་ཚུར་སྒྲུབ། དེ་ནས་ཚེ་འདིའི་དབང་གི་རྗེས་འཛིན་གྱི་སྐབས་ཡི་ཁ་བཤད་ན་ད་གཞི་ནས་དབང་ཕར་བསྐུར་བ། དེ་ནས་ཡང་ན་གཤིན་པོ་དབང་གི་རྗེས་འཛིན་གྱི་སྐབས། གཤིན་པོ་ལ་རྗེས་འཛིན་གྱི་སྐབས་འདྲ་བོ་ཡི་ཁ་བཤད་ན། དང་པོ་རྡོ་རྗེ་སློབ་མ་རང་ཉིད་ཀྱི་བདག་མདུན་བུམ་གསུམ་གྱི་ལས་རིམ་དེ་ཚོ་ཚང་མ་དེ་གྲུབ་ཚར་དུས། དེ་ནས་དེ་གི་རྗེས་ལ་གཤིན་པོ་རྗེས་འཛིན་གྱི་སྒོ་ནས་ད་ལྷ་སྐུ་གཏོང་རྒྱུ་ལ་སོགས་པ་དེ་འདྲ་ཆ་ཚང་གི་དགོས་སུ་ཡོད་རེད་ལས། འོ་དེ་འདྲ་རེད་འདུག་དེ་ཡིན་དུས་ལ་གཉིས་པ་ལ་གཉིས་ཏེ། སློབ་དཔོན་གྱི་ལས་དང་སློབ་མའི་བྱ་བའོ་ཟེར་དུས། སློབ་དཔོན་གྱི་ལས་ཟེར་ན་དང་པོ་ད་རྡོ་རྗེ་སློབ་དཔོན་རྣམ་པ་གིས་ཚུར་སྒྲུབ་དགོས་རྒྱུ་གི་ལས་དེ་རེད། དེ་ནས་སློབ་མ་ལ་བྱ་བ་ཟེར་ན། དཔེར་ན་དབང་འདྲ་ཅིག་ཀུན་རིག་གི་དབང་འདྲ་ཅིག་གནང་ཁ་བཤད་ན། ད་དང་པོ་རྡོ་རྗེ་སློབ་དཔོན་རང་ཉིད་ཀྱི་བདག་མདུན་བུམ་གསུམ་གྱི་སྒོ་ནས་ཆོ་ག་ཆ་ཚང་ཅིག་འགྲོ་ཐུབ་པ་བྱས་ནས། དེ་ནས་སློབ་མ་ལ་མར་དབང་གནང་རྒྱུ། གཤིན་པོ་རྗེས་འཛིན་གྱི་སྐབས་ཡིན་ཁ་བཤད་ན། དང་པོ་རྡོ་རྗེ་སློབ་དཔོན་རང་ཉིད་ཀྱི་བདག་མདུན་བུམ་གསུམ་པོ་དེ་ཆ་ཚང་པོ་ཅིག་འགྲོ་ཐུབ་པ་གནང་ནས། དེ་ནས་གཤིན་པོ་རྗེས་འཛིན་གྱི་ཆོ་ག་ལྷ་སྐུ་གཏོང་རྒྱུ་ལ་སོགས་པ་དེ་འདྲའི་དགོས་སུ་ཡོད་པ་ཡིན་དུས། སློབ་དཔོན་གྱི་ལས་དང་སློབ་མ་ལ་བྱ་བའི་རིམ་པ་དེ་བྱས་ཏེ་གཉིས་ཡོད་གསུངས། དེ་གཉིས་རེད་འདུག་དེའི་ནང་ནས་དང་པོ་རྡོ་རྗེ་སློབ་དཔོན་གྱི་ལས་དེ་ལ། བདག་གི་རྣལ་འབྱོར། བུམ་པ་སྒྲུབ་པ། འདུ་བྱེད་མཆོད་པ་རེ་བྱས་ཏེ་རྣམ་པ་གསུམ་ཡོད་གསུངས་རེད། ད་འདི་གསུམ་པོ་དེ་ལ་ནམ་རྒྱུན་ང་ཚོ་ཡིག་ཆ་གི་ནང་དུ་བདག་མདུན་བུམ་གསུམ་གསུངས་སུ་ཡོད། བདག་མདུན་བུམ་གསུམ། བདག་མདུན་བུམ་གསུམ་ཟེར་དུས་བདག་མདུན་བུམ་གསུམ་ཞེས་བདག་དེ་བདག་ཉིད་ལྷར་ཤེས་པ་ལ་གོ་དགོས་སུ་ཡོད་རེད། ད་ང་རང་ལྷ་ཡི་ངོ་བོ་ལ་ཡིན་དྲན་ནས་སྒོམ་པ་དེ་ལ་གོ་དགོས་སུ་ཡོད་རེད། དེ་ནས་བུམ་པ་སྒྲུབ་པ་ཟེར་གྱི་དེ་བུམ་པའི་ནང་དུ་ལྷ་ཤེས་པ་དེ་ལ་གོ་དགོས་སུ་ཡོད་རེད། དེ་ནས་འདུ་བྱེད་ཟེར་གྱི་དེ་དཔེར་ན་ད་རེས་ཀུན་རིག་གི་སྐབས་ཡི་ཁ་བཤད་ན། རེ་རེ་གི་དཀྱིལ་འཁོར་གྱི་སྟེང་དུ་དེ་ནས་ཀུན་རིག་གི་ལྷ་ཚོགས་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་ཡོངས་རྫོགས་དེ་དམ་ཚིག་པ་སྒོམ། དེ་ལ་རང་འདྲའི་ཡེ་ཤེས་པ་སྤྱན་དྲངས་པའི་སྒོ་ནས་དམ་ཡེ་དབྱེར་མེད་བྱས་ནས་སྒོམ་གྱི་དེ་ལ་དེ་ནས་འདུ་བྱེད་སྒྲུབ་པ་ཟེར་གསུངས་སུ་ཡོད། ད་འདི་གསུམ་པོ་དེ། རྣལ་འབྱོར་གྱི་རྒྱུད་ཡན་ཆོད་ལ་དེ་ནི་བདག་མདུན་བུམ་གསུམ་ཟེར་གྱི་འདི་ཤིན་ཏུ་གལ་ཆེ་བ། བདག་མདུན་བུམ་གསུམ་པོ་དེ་ད་ཆ་ཚང་པོ་བྱས་ནས་སྒྲུབ་དགོས་པ་དེ་རེད། དེ་རེད་དེ། དཔེར་ན་ད་ལྟ་ང་ཚོ་ཀྱེ་རྡོར་གྱི་དབང་ལྟ་བུ་གཅིག་ཉམས་ལེན་གནང་ཁ་བྱས་ན་ཡང་། དེ་ནི་བདག་མདུན་བུམ་གསུམ་པོ་དེ་ཆ་ཚང་བ་ཅིག་འགྲོ་དགོས་པ། གསང་འདུས་ཀྱི་སྒྲུབ་ཐབས་ལྟ་བུ་གཅིག་ཉམས་སུ་བླངས་ན་ཡང་བདག་མདུན་བུམ་གསུམ་པོ་དེ་ཆ་ཚང་པོ་འགྲོ་དགོས་པ། བླ་མེད་ཀྱི་ལ་ཡང་དེ་རེད་དེ་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་རྣལ་འབྱོར་གྱི་རྒྱུད་ཀྱི་ཆར་གཏོགས་སུ་གྱུར་པའི་དཔེར་ན་ཀུན་རིག་ལྟ་བུ་ཅིག་ཁ་བྱས་ན་ཡང་། སྔོན་ལ་ཚེ་འདིའི་དབང་གི་རྗེས་འཛིན་མ་བྱས་པའི་གོང་དང་། ཡང་ན་གཤིན་པོ་ལ་གཤིན་ཆོག་མ་འདེབས་པའི་གོང་དུ། དེ་ནི་བདག་མདུན་བུམ་གསུམ་པོ་དེ་ད་ཆ་ཚང་པོ་འགྲོ་ཐུབ་པ་དེ། དེ་ནི་ཆོ་ག་ཁོ་རང་གི་རྩ་བའི་དངོས་གཞི་འདྲ་བོ་དེ་རེད། རྩ་བའི་དངོས་གཞི་འདྲ་དེ། དེ་འདི་དེའི་ནང་ནས་ད་སྐབས་འོག་ནས་བདག་བསྐྱེད་དང་བུམ་པ་སྒྲུབ་པ་དང་འདུ་བྱེད་མཆོད་པ་དེ་ཚོ་ཚང་མ་དེ་རྒྱས་པར་ད་འོག་ནས་བརྩི་ཡོང་བ་རེད་དེ། བསྡུས་བསྡུས་བྱས་ན་བཀའ་དོན་གོ་བ་ག་རེ་རེད་འདུག་ཟེར་ན། བདག་གི་རྣལ་འབྱོར་ཟེར་དུས་ང་རང་ལྷ་གི་ངོ་བོ་ལ་སྒོམ་པ་དེ་རེད། ད་དོན་དག་བསྡུས་བསྡུས་བྱས་ན་བདག་གི་རྣལ་འབྱོར་ཟེར་དུས། དེ་ནས་དཔེར་ན་ང་ཚོ་ཆོས་སྐྱོང་ཆོས་སྐྱོང་གཉིས་འདོན་གྱི་ཡོད་རེད། ད་ཀུན་རིག་འདོན་འོང་དུས་ལ། ཆོས་སྐྱོང་ཚད་ཀྱི་མ་གཏོགས་མ་འདོན་ག་བྱས་ན། བདག་གི་རྣལ་འབྱོར་ཟེར་གྱི་དེ་ག་རེ་རེད་དེ་ཡོད་རེད་ཟེར་ན། འོག་ནས་ད་བདག་ཉིད་རྡོ་རྗེ་སེམས་དཔའ་ཞིག་དེ་ནས་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་རབ་ཏུ་སྒེག་པའི་ཤིན་ཏུ་མ་དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཕྱག་གཡས་པས་རྡོ་རྗེ་རྩེ་ལྔ་པ་ཐུགས་ཀར་གཏོད་དེ་འཛིན་པ། གཡོན་པས་དྲིལ་བུ་ཁ་བསྐོར་བསྟན་པ། སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་ཟེར་ནས་བདག་ཉིད་རྡོ་རྗེ་སེམས་དཔའ་སྒོམ་རྒྱུ་ཅིག་འདུག་ལེ། ང་རང་ད་ལྟ་ཐ་མལ་གྱི་དེ་ནས་འགྲོ་བ་མི་གི་ལུས་འདི་ལྟ་བུ་ཅིག་མ་ཡིན་པ། དེ་ནས་རྡོ་རྗེ་སེམས་དཔའ་དངོས་ཡིན་བསམ་ནས་སྒོམ། དེ་ནས་དེ་འདྲ་བྱེད་ཀྱི་དེ་ལ་བདག་གི་རྣལ་འབྱོར་ཟེར་གསུངས་སུ་ཡོད་རེད། གོ་བ་བསྡུ་བསྡུ་བྱས་ན། དེ་ནས་སྐུ་རིམ་སྙིང་རྗེ་གི་སྐབས་འདྲ་ཅིག་ཁ་བཤད་ག་ན། དང་པོ་ང་རང་སྐུ་རིམ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་ག་གི་དཀར་བ་ཙཀ་ཁ་རུ་གཟིགས་པ་ཅིག་སྒོམ། དེ་ནས་རང་གི་ཐུགས་ཀ་ནས་སྐུ་རིམ་རྩ་བའི་ལྷ་37། མགྲོན་ཐབས་ཀྱི་ལྷ་དང་བཅས་པ་སྐུ་རིམ་གྱི་ལྷ་ཚོགས་རྟེན་དང་བརྟེན་པ་བཅས་པའི་དཀྱིལ་འཁོར་ཡོངས་རྫོགས་དེ། དེ་ནས་རང་གི་ཐུགས་ཀ་ནས་ཕྱུང་ནས་དེ་ནས་སྤྲོ་དགོས་སུ་ཡོད་རེད། འོ་དེ་བཀའ་དྲིན་ལ་སྐུ་རིམ་སྙིང་རྗེ་གི་བཀའ་ཡིན་ཁ་བཤད་ན་བདག་གི་རྣལ་འབྱོར་ཟེར་གྱི་དེ་འོ་དེ་རེད་དེ་ཡོད་རེད། དེ་ནས་བུམ་པ་སྒྲུབ་པ་ཟེར་གྱི་དེ་ད་ག་རེ་རེད་ཟེར་ན། བུམ་པ་སྒྲུབ་པ་དེ་སྐུ་རིམ་སྙིང་རྗེ་གི་སྐབས་དང་ཆོས་སྐྱོང་གི་སྐབས་ཚང་མ་གཅིག་པ་རེད་ད། ཆོས་སྐྱོང་གི་སྐབས་ལ་ཡིན་ཁ་བཤད་ན་ཡང་ད་ལྟ་གཏོར་མའི་ངང་ལས་དེ་ནས་སྤང་ལ་པདྨ་དང་ཨ་ལ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྒྲོན་ལ་འཁོར་ལོ་ཟེར་ནས་བུམ་པ་སྒྲུབ་འོང་དུས་དེ་ནས་དེ་གི་སྒྲུབ་ཐབས་དེ་རེད་དེ་ཡོད་རེད། དེ་ནས་སྐུ་རིམ་སྙིང་རྗེ་གི་སྐབས་ཡིན་ཁ་བཤད་ན་བུམ་པ་སྒྲུབ་པའི་སྐོར་སྒྲུབ་ཐབས་ཁ་ཁ་ཡོད་མ་རེད་ལས། དེ་ཡིན་ཙང་དེ་ལ་དོན་དག་དེ། དེ་ནས་རྣམ་རྒྱལ་གྱི་བུམ་པ་སྒོམ། རྣམ་རྒྱལ་གྱི་བུམ་པ་གི་ནང་དུ་ལ་གདན་སྒོམ། དེ་ནས་དེ་གི་ནང་དུ་སྐུ་རིམ་རྩ་བའི་ལྷ་37། ད་རེས་བུམ་བསྐྱེད་ཀྱི་སྐབས་སུ་ལ་སྐུ་རིམ་རྩ་བའི་ལྷ་37ཡོད་རེད་ད། བུམ་པ་གི་ནང་དུ་ལྷ་བསྐྱེད་དགོས་ཀྱི་དེ་ལ་སྐུ་རིམ་རྩ་བའི་ལྷ་37སྒོམ་རེད་ལས། དེ་ཡིན་དུས་ལ་སྐུ་རིམ་རྩ་བའི་ལྷ་37གི་དམ་ཚིག་པ་དེ་ཆ་ཚང་པོ་ཅིག་སྒོམ། དེའི་སྟེང་དུ། དེ་ནས་སྐུ་རིམ་རྩ་བའི་ལྷ་37གི་རང་འདྲའི་ཡེ་ཤེས་པ་དེ་ཚོ་སྤྱན་དྲངས། དེ་ནས་དམ་ཡེ་དབྱེར་མེད་བྱས་ནས་བསྟིམ། དེ་ནས་དེ་ལས་གདན་ཕུལ་བ། མཆོད་པ་ཕུལ་བ། བསྟོད་པ་བྱེད་པ། དེ་ནས་ལྷ་རྣམས་ཀྱི་སྐུ་ལུས་ལས་བདུད་རྩིའི་རྒྱུན་བབས་པ་ལ་བརྟེན་ནས་བུམ་པའི་གི་ཆུ་དེ་ཚོ་ཚང་མ་དེ་ལྷ་ཡི་སྐུ་ལུས་ལས་བབས་པའི་བདུད་རྩིའི་རྒྱུན་གྱིས་གང་སོང་བ་ལ་སོགས་པ་དེ་འདྲའི་བསྒོམས་ནས་བུམ་པ་སྒྲུབ་རྒྱུ་ཡོད་པ་ང་ཚོ་འོག་ནས། འོ་ད་དེ་ལ་ག་ནས་བུམ་པ་སྒྲུབ་པ་ཟེར་གྱི་དེ་དེ་རེད་དེ་ཡོད་རེད། དེ་ནས་འདུ་ཤེས་མཆོད་པ་ཟེར་གྱི་དེ་ད་འོག་ནས་མཆོད་སྦྱིན་ཡིན་ན་ཆོས་སྐྱོང་ཡིན་ན་གཅིག་པ་རེད། དེ་ནས་འདུ་ཤེས་མཆོད་པ་ཟེར་གྱི་དེ་ད་རས་རིས་ཀྱི་དཀྱིལ་འཁོར་ཁང་ག་ས་དེ་གི་སྟེང་དེ་ན་ལས་གཞལ་ཡས་ཁང་སྟེང་གཞལ་ཡས་ཁང་ཆ་ཚང་བ་དེ་བསྒོམ། དེ་ནས་དེ་གི་སྟེང་དུ་བརྟེན་པ་ལྷ་ཡོངས་རྫོགས་དེ་བསྒོམ། དེ་ནས་དཔེར་ན་བུམ་བསྐྱེད་ཀྱི་སྐབས་ཡིན་ཁ་བཤད་ན། སྐུ་རིམ་གྱི་རྩ་བའི་ལྷ་37དེ་མ་གཏོགས་སྒོམ་སྲོལ་ཡོད་མ་རེད། ད་རེས་ང་ཚོ་འདུ་ཤེས་ཀྱི་སྐབས་ཡིན་ཁ་བཤད་ན་སྐུ་རིམ་རྩ་བའི་ལྷ་37དེ་གི་སྟེང་དུ་ལ་བྱང་ཆུབ་སེམས་དཔའ་16། ཉན་ཐོས་16། རང་རྒྱལ་12། དེ་ནས་དེ་གི་སྟེང་དུ་གཙང་རིས་ཀྱི་མགོན་པོ་75ལ་སོགས་པ་ཕྱི་གི་ཁོར་ཡུག་གི་ལྷ་རིགས་ཡོངས་རྫོགས་རྫོགས་པ་དེ་དེ་ནི་སྒོམ་སྲོལ་ཡོད་རེད། ད་དེ་ཚོ་དང་པོ་དམ་ཚིག་པ་བྱས་ནས་བསྒོམ། བསྒོམས་ནས་དེ་ནས། དེ་ལས་རང་འདྲ་བའི་ཡེ་ཤེས་པ་སྤྱན་དྲངས། སྤྱན་དྲངས་ནས་ད་དམ་ཚིག་པ་དང་ཡེ་ཤེས་པ་དབྱེར་མེད་དུ་མར་བསྟིམ། བསྟིམ་ནས་དེ་ནས་དེ་ལས་གདན་ཕུལ་བ། མཆོད་པ་ཕུལ་བ། ད་འོག་ནས་མཆོད་ཡོན་ཕུལ་བ། དེ་ནས་ད་ལྟ་མཆོད་པ་སྣ་ལྔ་ཕུལ་བ། དེ་ནས་དེའི་སྟེང་དུ་རབ་འབྱམས་མ་ལྟ་བུ་འདོན་ནས་དེ་ནས་རབ་འབྱམས་མ་གི་ཐོག་ནས་ད་མཆོད་པ་རྒྱས་པ་ཕུལ་རྒྱུ། དེ་ནས་མཆོད་པ་25། ད་དེ་གི་སྟེང་དུ་ལ་རྡོ་རྗེ་གཏོད་རིམ་གྱི་སྒོ་ནས་བསྟོད་པ་གནང་རྒྱུ། དེ་ནས་དེ་བཞིན་དུ་འདོད་ཡོན་ལྔ་གི་མཆོད་པ། དེ་ནས་འོག་ནས་ཕྲིན་ལས་མའི་སྐབས་སུ་ལ་དེ་ནས་དེ་འདྲའི་གི་ལྷ་དེ་ཚོ་ཚང་མ་དེ་ལས་བདག་གཞན་སེམས་ཅན་ཚང་མ་དེ་འཁོར་བ་དང་ངན་སོང་ལས་འདོན་པའི་ཕྲིན་ལས་མཛད་རོགས་ཟེར་ནས་དེ་ནས་ཕྲིན་ལས་ཀྱི་སྐྱོབ་པ་ལ་སོགས་པ་དེ་འདྲའི་དགོས་སྲོལ་ཡོད་རེད། འོ་དེ་ཚོ་ཚང་མ་དེ་ད་བུམ་བསྐྱེད་འདུ་ཤེས་མཆོད་པའི་སྐབས་སུ་འོང་སྲོལ་ཡོད་རེད། དེའི་ཕྱིར་ན་རྡོ་རྗེ་སློབ་དཔོན་གྱིས་ཚིག་བདུན་དབང་གི་རྗེས་སུ་བཟུང་བའི་སྒོ་ནས་གཞན་ལ་དབང་བསྐུར་བ་སོགས་དེ་འདྲའི་དགོས་ན་ཡང་སྔོན་ལ་རང་ཉིད་ཀྱི་བདག་ལྷར་བསྐྱེད་པའི་རྣལ་འབྱོར་བསྒོམ། དེ་ནས་བུམ་པ་གི་ནང་དུ་ལྷ་བསྐྱེད་ནས་བུམ་པ་བསྒྲུབ། དེ་ནས་དེའི་སྟེང་དུ་ད་འདུ་ཤེས་ཀྱི་ལྷ་དེ་ཚོ་ཚང་མ་དེ་སྤྱན་དྲངས་ནས་དེ་ནས་དེ་ལ་མཆོད་བསྟོད་སོགས་གནང་། འོ་དེ་འདྲའི་བདག་མདུན་བུམ་གསུམ་དེ་ངེས་པར་དུ་འགྲོ་དགོས་སུ་ཡོད་རེད་བསམ། དེ་བཞིན་དུ་གཤིན་པོ་རྗེས་འཛིན་ལྟ་བུ་ཅིག་བྱེད་པའི་དབང་དུ་བྱས་ན་ཡང་དང་པོ་རྡོ་རྗེ་སློབ་དཔོན་རང་ཉིད་ཀྱིས་དེ་ནས་སྐུ་རིམ་རྩ་བའི་དཀྱིལ་འཁོར་གྱི་ཆོ་ག་འདི་ཚོ་ཚང་མ་དེ་གསུངས་ནས་དེ་ནས་སྔོན་ལ་བདག་བསྐྱེད་སྐུ་རིམ་སྙིང་རྗེ་ཡིན་ན་སྙིང་རྗེ་གི་སྐབས་བྱེད། དེ་ནས་ཆོས་སྐྱོང་ཡིན་ཁ་བྱས་ན་བདག་བསྐྱེད་རྡོ་རྗེ་སེམས་དཔའ་བྱེད། དེ་ནས་དེ་འདྲ་ཞིག་བསྒོམ། དེ་ནས་བུམ་པ་བསྒྲུབ། དེ་ནས་འོག་ནས་འདུ་ཤེས་ཀྱི་ད་ལྟ་སྤྱན་དྲང་བ་ལ་སོགས་པ་དེ་འདྲའི་ཆ་ཚང་པོ་ཅིག་གནང་ནས་འོ་དེ་འདྲའི་དགོས་གསུངས། ད་དེ་ཡིན་དུས་དེ་ནས་རྣལ་འབྱོར་གྱི་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་གི་ཆོ་ག་དེ་ཚོ་མང་ཆེ་ཤོས་དེ་ལ་བདག་བསྐྱེད་དང་བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པ་གསུམ་པོ་འདི་དེ་ནི་ཆོ་ག་གི་ད་ཆིངས་འདྲ་བོ་དེ་གཙོ་བོ་དེ་དེ་རེད་དེ་ཡོད། ཆོ་ག་གི་ཆིངས། ཆོ་ག་གི་ཆིངས་ཟེར་ན་ཆོ་ག་ཁོ་རང་ལ་མེད་ཐབས་མེད་པའི་ཁོ་རང་ཡན་ལག་གི་དེ་ནི་སྒྲིག་སྲོལ་འདྲ་བོ་ཅིག་ཡོད་པ་དེ་ལ་ཆོ་ག་ཆིངས་ཟེར་སྲོལ་ཡོད། དེ་ཡིན་ས་དེ་ལ་ད་སྐུ་རིམ་གྱི་ཆོ་ག་འདི་ལས་ངེས་པར་དུ་དང་པོ་བདག་གི་རྣལ་འབྱོར་བདག་ལྷ་བསྐྱེད་པ་ཟེར་གྱི་དེ་དགོས་པ་རེད་འདུག་བསམ། དེ་ནས་གཉིས་པ་དེ་བུམ་པ་བསྒྲུབས་ནས་དེ་ནས་བུམ་པའི་ནང་དུ་ལྷ་བསྐྱེད་པ་ཟེར་གྱི་དེ་དགོས་པ་རེད་འདུག་བསམ། ད་གསུམ་པ་དེ་དེ་ནས་འདུ་ཤེས་མཆོད་པ་དེ་རེད་འདུག་བསམ་ནས་འོ་དེ་རེད་འདུག་ད་འདི་གསུམ་པོ་དེ་ལས་འདྲ་བའི་ཆ་གཅིག་འོག་ནས་འོང་རྒྱུ་ཡོད་རེད། ག་རེ་འོང་རྒྱུ་ཡོད་རེད་ཟེར་དཔེར་ན། བདག་བསྐྱེད་ཀྱི་སྐབས་སུ་བདག་རྡོ་རྗེ་སེམས་དཔའ་བསྒོམ་པའམ་ཡང་ན་སྐུ་རིམ་གྱི་སྙིང་རྗེ་གི་དེ་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ལྷ་རིགས་ཡོངས་རྫོགས་དེ་ཡར་བསྒོམ་ཚར་དུས། དེ་ནས་དེ་ལ་བརྟེན་ནས་བསྙེན་པ་གསོག་རྒྱུ། དེ་ལས་གདན་ཕུལ་བ། དེ་ལས་མཆོད་པ་ཕུལ་བ། དེ་ལས་བསྟོད་པ་བྱེད་པ། དེ་ཚོ་ཚང་མ་དེ་བདག་བསྐྱེད་ཀྱི་སྐབས་སུ་འོང་སྲོལ་ཡོད་རེད། དེ་ནས་བུམ་པ་སྒྲུབ་འོང་དུས་ཡང་དང་པོ་དམ་ཚིག་པ་བསྐྱེད། དེ་ལས་ཡེ་ཤེས་པ་ བསྟིམ་ནས་དྭངས་ཡིད་དབྱེར་མེད་བྱས་ནས་བསྒོམ། དེ་ནས་དེ་གི་སྟེང་དུ་ད་ལྟ་ཆོས་ཉིད་སྔོན་འགྲོ་ཉེར་སྤྱོད་ལ་སོགས་པ་གི་མཆོད་པ་ཕུལ། དེའི་སྟེང་དུ་ཆོས་ཡེ་ཤེས་རྣམ་པར་དག་ལ་སོགས་པ་གི་བསྟོད་པ་འདོན་ནས་དེ་ནས་བསྟོད་པ་བྱེད་རྒྱུ་དེ་གི་མཆོད་བསྟོད་དེ་ཚོ་ཚང་མ་དེ་འོང་བུམ་པ་སྒྲུབ་པའི་ལྷ་ལ་ཡང་འོང་སྲོལ་ཡོད་རེད། དེ་ཚོ་ཚང་མ་ཆོ་ག་གི་ཁོ་རང་ཆིངས་ཀྱི་འགྲོ་སྟངས་འདྲ་པོ་གཅིག་པ་རེད། དེ་ནས་དེ་བཞིན་དུ་འདུ་ཤེས་བསྒྲུབས་ནས་མཆོད་པ་ཕུལ་འོང་དུས་ཡང་དང་པོ་འདུ་ཤེས་ཀྱི་རྟེན་དུ་བསྟེན་པའི་དཀྱིལ་འཁོར་གྱི་ལྷ་རིགས་ཡོངས་རྫོགས་དེ་བསྒོམ། དེ་ནས་དེ་ནས་དེ་དང་འདྲ་བའི་ཡེ་ཤེས་པ་སྤྱན་དྲངས་ནས་ཚུར་བསྟིམ། དེ་ནས་དེ་བསྟིམ་ཚར་དུས་དེ་ལས་མཆོད་པ་ཕུལ་བ། བསྟོད་པ་ཕུལ་བ། དེ་ནས་ད་བདག་དང་བདག་བསྐྱེད་དང་བུམ་བསྐྱེད་གཉིས་པོ་དེ་ལ་མིང་འདོགས་རྒྱུ་གི་ད་དུང་དཔེར་ན་འོག་ནས་འདུ་ཤེས་ཀྱི་སྐབས་སུ་ལ་དེ་ནས་འཕྲིན་ལས་བཅོལ་བ། དེ་བཞིན་དུ་མཆོད་པ་དེ་ཏོག་ཙམ་མཆོད་པ་གྲ་རྒྱས་པོ་ཡོད་པ་ད་མཆོད་པ་25་གི་མཆོད་པ་འདྲ་བོ། དེ་ནི་རབ་འབྱམས་མི་ནང་གི་ད་མཆོད་པ་ཆོས་ཉིད་སྔོན་འགྲོ་ཉེར་སྤྱོད་ཀྱི་མཆོད་པ་ཤིན་ཏུ་རྒྱས་པ་ལྟ་བུ། དེ་ནི་འདོད་ཡོན་ལྔ་གི་མཆོད་པ་ལྟ་བུ། དེ་ནི་རྡོ་རྗེ་བསྟོད་རིམ་གྱི་སྒོ་ནས་བསྟོད་པ་ལྟ་བུ། དེ་འདྲའི་གནང་། དེ་ནི་དེ་ལྟ་བུའི་བདག་གི་རྣལ་འབྱོར་བུམ་པ་སྒྲུབ་པ། འདུ་ཤེས་མཆོད་པ་རེ་བྱས་ཏེ་དེ་གསུམ་པོ་དེ་དག་ཐོན་ཚར་དུས་དེ་ནི་འཇིག་རྟེན་པའི་ད་ལྟ་ཕྱོགས་སྐྱོང་དང་འབྱུང་པོ་དང་རིགས་དྲུག་གི་སེམས་ཅན་དང་ཡི་དྭགས་དང་བགེགས་དང་བཅས་ཏེ་དེ་ལྔ་པོ་དེ་ལ་ཆ་ཚང་གི་གཏོར་མ་གི་སྒོ་ནས་ད་སྦྱིན་པ་བཏང་། དེ་ནས་དེ་གཏོང་ཚར་བའི་རྗེས་ལ་ད་རང་གི་དཀྱིལ་འཁོར་གྱི་སྒོ་ལ་བདག་མདུན་བུམ་གསུམ་གྱི་སྟེང་དུ་སྒྲུབ་འདོད་ཀྱི་དེ་ལ་བརྟེན་ནས་དང་པོ་བདག་འཇུག་བྱས་ནས་རང་ཉིད་ཀྱི་དབང་ལེན། དེ་ནས་དབང་ཆ་ཚང་བར་དུ་ལེན་ནས་དེ་ནས་ད་ལྟ་རྟེན་དང་བརྟེན་པར་བཅས་པའི་དཀྱིལ་འཁོར་པ་ཐམས་ཅད་བརྟན་པར་བཞུགས་སུ་གསོལ། བརྟན་པའི་སྒོ་ནས་ད་ལྟ་དེ་ནས་ད་ཚེ་ལྡན་དབང་གི་རྗེས་འཛིན་གྱི་བཀའ་ཡི་ཁ་བཤད་ན་དེ་ནི་ཚེ་དང་ལྡན་པ་རྣམས་ཀྱི་ལས་དང་ཉོན་མོངས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱང་དུ་གསོལ་ཞེས་པ་དེ་གི་བར་དུ་ལ་དེ་ནི་ཆ་ཚང་པོ་བྱས་ནས་ད་བདག་ཉིད་ཀྱི་དབང་ལེན་ནས་འགྲོ་དགོས་པ་དེ་འདྲ་ཅིག་ཡིན་ལས། དེ་ཡིན་ས་དེ་ལ་ད་ཀུ་རེ་གི་ནང་ལས་འོ་རེད། ད་བཤད་འོང་རྒྱུ་འདྲ་བོ་ག་རེ་ཡོད་རེད་ཟེར་ན། རྡོ་རྗེ་སློབ་དཔོན་གྱི་ལས་སྒྲུབ་པའི་སྐབས་སུ་གཙོ་བོ་བཤད་འོང་རྒྱུ་དེ་བདག་བསྐྱེད་དེ་དང་བུམ་པ་སྒྲུབ་པ་དེ་དང་འདུ་ཤེས་མཆོད་པ་གསུམ་པོ་རེད། ད་གཙོ་བོ་རེད་ཟེར། དེ་གསུམ་པོ་དེ་ད་གཙོ་བོ་གོ་དགོས་སུ་ཡོད་རེད། དེ་ནི་བདག་གི་རྣལ་འབྱོར་ཟེར་ན་བདག་བསྐྱེད་དེ་དོན་དག་ང་རང་ལྷ་སྒོམ་རྒྱུ་དེ་རེད། དེ་མ་གཏོགས་གཞན་མི་དགོས་འདུག་དེ་ནི་ཆོས་ཅན་ཆོས་སྐྱོང་གཉིས་ལ་དེ་ལ་ཏོག་ཙམ་རྒྱས་བསྡུས་ཡོད་རེད། དཔེར་ན་ཆོས་སྐྱོང་གི་བཀའ་འདྲ་བོ་ཡི་ཁ་བཤད་ན་གཙོ་བོ་བདག་དམ་ཚིག་པ་ཞེས་དེ་ནི་དེ་རེད་འདུག་ལས། དེ་ཆོས་ཅན་གྱི་བཀའ་ཡི་ཁ་བཤད་ན་རྟེན་དང་བརྟེན་པའི་དཀྱིལ་འཁོར་གྱི་ལྷ་ཡོངས་སུ་རྫོགས་པ་དེ་བསྒོམས་ནས་དམ་ཚིག་པ་ཞེས། དེ་ནི་དེ་ལས་རང་འདྲའི་ཡེ་ཤེས་པ་སྤྱན་དྲངས་ནས་དྭངས་ཡིད་དབྱེར་མེད་བྱས་ནས་བསྒོམ་པ་དེ་ནི་འདུག་ལས། དེ་ནས་དེ་གི་སྟེང་དུ་ད་བུམ་པ་སྒྲུབ་པ་ཟེར་ན་འོག་ནས་འདོན་པ་དངོས་ཀྱི་རང་སྐབས་སུ་བརྩི་ཡོང་བ་རེད། ད་བུམ་པ་སྒྲུབ་པ་དེ་དེ་ནི་ཆ་ཚང་བ་ཅིག་དེ་ནི་འདུ་ཤེས་ཚུར་སྤྱན་དྲང་བ་དང་དེ་ལས་མཆོད་པ་ཕུལ་བ་དེ་ལས་བསྟོད་པ་བྱེད་པ་ལ་སོགས་པ་དེ་ཚོ་ཚང་མ་དེ་ཆ་ཚང་པོ་བྱས་ནས་བརྩི་ཡོང་བ་ཡིན་དུས། དེའི་ཕྱིར་ན་རྡོ་རྗེ་སློབ་དཔོན་གྱི་དངོས་ཀྱི་ལས་ལ་དེ་ནི་ཀུ་རེ་གི་ཆོ་ག་གི་སྐབས་སུ་བདག་གི་རྣལ་འབྱོར་ཏེ་བདག་ཉིད་ལྷར་ཤེས་པའི་རྣལ་འབྱོར། བདག་ཉིད་ལྷ་བསྒོམ་པའི་རྣལ་འབྱོར་དང་གཅིག་དེ་ནི་བུམ་པ་སྒྲུབ་པ་སྟེ་བུམ་པའི་ནང་དུ་ལྷར་བསྒོམས་ནས། དེ་ནི་དེ་ལ་མཆོད་པ་ལ་བསྟོད་པ། དེ་ནི་སྔགས་བཟླ་བ་ལ་སོགས་པ་དེ་འདྲའི་གི་སྒྲུབ་པ་གཅིག་དེ་ནི་འདུ་ཤེས་མཆོད་པ་སྟེ་མདུན་དུ་དམ་ཚིག་པ་རང་གིས་བསྒོམ། དེ་ལ་ཡེ་ཤེས་པ་སྤྱན་དྲངས། དེ་ནི་དེ་ཡི་སྟེང་དུ་མཆོད་པ་བསྟོད་པ་འཕྲིན་ལས་བཅོལ་བ། དེ་ནི་རྡོ་རྗེ་བསྟོད་རིམ་གྱི་སྒོ་ནས་བསྟོད་པ། དེ་ལས་རང་གི་ཀུ་རེ་གི་དབང་ཡོངས་སུ་རྫོགས་པ་དེ་གི་སྐུ་མདུན་ནས་ལེན་པ་སོགས་དེ་འདྲའི་དང་བཅས་ཏེ་ད་རྣམ་པ་གསུམ་ཡོད་རེད་གསུངས། ད་ཀུ་རེའི་ཆོ་ག་ཁྲིད་ཟེར་ན་ང་ཚོ། ཀུ་རེའི་ཆོ་ག་གི་ནང་ལས་མི་གནད་བསྡུས་བཞག་ན་ད་བདག་གི་རྣལ་འབྱོར་དང་བུམ་པ་སྒྲུབ་པ་རེད། འདུ་ཤེས་མཆོད་པ་རེད་ཅེས་འདི་གསུམ་པོ་དེ་གོ་འོང་ན་ད་རྡོ་རྗེ་སློབ་དཔོན་གྱི་སྒྲུབ་དགོས་རྒྱུ་གི་ལས་དངོས་ཀྱི་ཆ་ཚང་པོ་འདྲ་པོ་དེ་འདི་གི་ཐོག་ནས་གོ་འགྲོ་སྲིད་ཡོད་རེད། དེ་ནས་དེ་ཡིན་པའི་ཕྱིར་ན་ད་རྡོ་རྗེ་སློབ་དཔོན་གྱི་ལས་དེ་ལ་བདག་གི་རྣལ་འབྱོར་དང་བུམ་པ་སྒྲུབ་པ་དང་འདུ་ཤེས་མཆོད་པ་རེད་ཅེས་ད་རྣམ་པ་གསུམ་གྱི་སྒོ་ནས་དེ་ནས་གཏན་ལ་ཕབ་རྒྱུ་ཡིན་གསུངས། དེའི་ནང་ནས་དང་པོ་བདག་གི་རྣལ་འབྱོར་བཤད་པ་དེ་ལ་ཡང་གཉིས་ལས། ད་བདག་བསྐྱེད་དངོས་བསྒོམ་པ་དང་སྲུང་འཁོར་བསྒོམ་པ་ཟེར་གཉིས་འདྲ་བོ་འདུག་དེའི་ནང་ནས་དང་པོ་སྲུང་འཁོར་བསྒོམ་པ་དེ་རེད། དེ་ནི་སྲུང་འཁོར་བསྒོམ་པ་དེ་ལ་ཡང་ད་སྲུང་འཁོར་གྱི་དངོས་ཀྱི་བསྒོམ་པ་དང་དེ་གི་ནང་ནས་རིགས་ཀྱི་ལྷ་བསྐྱེད་པ་ཟེར་དེ་གཉིས་ཡོད་རེད། དེ་གི་ནང་ནས་ད་བསྐལ་པ་དང་པོ་འདྲ་བོ་དེ་རིགས་ཀྱི་ལྷ་བསྐྱེད་པ་དེ་རེད་འདུག་ལས། དེ་འདི་ནང་ལ་སྲུང་འཁོར་བསྒོམ་པ་འདྲ་གསུངས་འདུག་དེ་མཆན་གྱི་ནང་ལ་ཡིན་གྱི་ད་ངོ་མ་འདྲ་དེ་སྲུང་འཁོར་དངོས་ཀྱི་ངོ་མ་དེ་མ་རེད། ད་དང་པོ་མཆོད་པ་བྱིན་རླབས་བྱེད་རྒྱུ། དེ་ནས་སྐྱབས་འགྲོ་སེམས་བསྐྱེད། དེ་ནས་དངོས་ཀྱི་ནང་གི་ནང་ལ་ད་ལྟ། རང་འདྲའི་ལྷ་བསྐྱེད་པ། དེ་ནས་སྲུང་འཁོར་དངོས་ཀྱི་ངོ་མ་ལ་ཐོབ་འོང་སྲོལ་ཡོད་རེད། འོ་དེ་ཡིན་ཙང་དེ་དེའི་ནང་ནས་དང་པོ་སྲུང་འཁོར་བསྒོམ་པ་ནས་ཟེར། སྒྲུབ་པ་པོ་རྣམས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཅེས་དང་ཟེར། ཕྱག་རྒྱ་ནི་ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཉམ་དུ་བརྐྱངས་པ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱས་དཀྱིལ་འཁོར་ཁང་པའི་ནང་དུ་ཞུགས། སྟན་རྣམས་ལ་འདུག་ནས་ཐོག་མར། མཆོད་པ་རྣམས་བྱིན་གྱིས་བརླབས་ཏེ། ཨོཾ་བཛྲ་ཡཀྵ་ཧཱུྃ་དང་རྡོ་རྗེ་གནོད་སྦྱིན་གྱི་ཕྱག་རྒྱས་བགེགས་བསལ། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་དཱ་ཧ་པཉྩ་མ་ཐ་བཛྲ་རཏྣ་ཧཱུྃ་ཕཊ་ཅེས་པས་ཀྱིས་རྡོ་རྗེ་མེ་ཡི་ཕྱག་རྒྱས་གཟི་བྱིན་ཞེས་གསུངས། དེ་གསུངས་འདུག་ད་འདི་ད་ལྟ་ང་ཚོ་འདི་གི་སྐབས་སུ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་མི་ཅིག་འདུག་ལེ། ད་འདི་ལ་ང་ཚོ་གོ་བ་ལེན་པ་ལས་རིམ་པ་འདྲ་དེ་ག་རེ་དགོས་འདུག་ཟེར་ན། དང་པོ་སྔགས་ཀྱི་གོ་དོན་དེ་ཚུར་ལེན་དགོས་ཟིན་འདུག་དེ་ནས་གཉིས་པ་འདི་སྔགས་འདི་འདོན་འོང་དུས་དགོས་པ་རྒྱུ་མཚན་འདྲ་དེ་ག་རེ་རེད་དེ་བསམ་བློ་བཏང་དགོས་ཟིན་འདུག་དེ་ནས་གསུམ་པ་ན་དེ་ད་ལྟ་སྔགས་ཁོ་རང་དེ་འདོན་པ་ལ་བརྟེན་ནས་ད་སྐབས་སུ་བབ་པ་ལ་སྔགས་འདི་གི་བྱེད་ལས་འདྲ་དེ་ད་ག་རེ་ག་རེ་འགྲོ་དགོས་ཟིན་འདུག་ད་དེ་གསུམ་བསམ་བློ་བཏང་དགོས། དེའི་ནང་ནས་དང་པོ་སྔགས་ཀྱི་གོ་དོན་བཤད་ན་ཨོཾ་བཛྲ་ས་མ་ཡ་ཧཱུྃ་གསུངས། ད་ཨོཾ་ཟེར་གྱི་དེ་འོག་ནས་ང་ཚོ་ཨོཾ་དང་ཧཱུྃ་དང་ཕཊ་དང་སྭཱ་ཧཱ་དང་བཅས་ཏེ་ཡི་གེ་བཞི་དེ་འོག་ནས་རྒྱས་པ་བཤད་ཡོང་བ་རེད། ད་འོག་ཏུ་ཞུ་ན་འགྲིག། དེ་ནས་ཀ་པཱ་ལས་ཨོཾ་ཟེར་གྱི་དེ་དོན་ཆེན་པོ་བརྒྱད་ལ་འཇུག་རྒྱུ་ཡོད་པའི་གི་ནང་ནས་སྔགས་ཀྱི་མགོ་འདྲེན་པ་ཙམ་ལ་ཨོཾ་ཟེར་གོ་རྒྱུ་བྱས་ཀྱང་ན་ད་འགྲིག་སྲིད་ཡོད་རེད་དེ། སྔགས་ཀྱི་མགོ་འདྲེན་པ་ཙམ་ལ་དམིགས་བསལ་ཁོ་ལ་གོ་བ་ཁ་ཁ་དམིགས་བསལ་ཡོད་མ་རེད། ད་ཀ་པཱ་ལ་སྤྱིར་བཏང་ཨོཾ་ལ་ཀ་རེ་ཀ་རེ་གོ་རྒྱུ་ཆེན་པོ་ཡོད་པ་དེ་འདྲ་ཡིན་ཚེ་ཡོང་རེད། དཔེར་ན་ཨོཾ་ཨཱཿཧཱུྃ་ཟེར་གྱི་འདྲ་ཅིག་ཁ་བཤད་ག་ན་དེ་གི་ནང་གི་ཨོཾ་དེ་གི་སྐུ། ཨཱཿ་དེ་གི་གསུང་། ཧཱུྃ་དེ་གི་ཐུགས་མཚོན་འོང་དུས་སྐུ་གསུང་ཐུགས་གསུམ་མཚོན་པ་ལ་སོགས་པ་དེ་འདྲའི་མང་པོ་གོ་རྒྱུ་འདུག་ལས། འདུག་དེ་ད་ཀ་པཱ་ལས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཞེས་པའི་ཨོཾ་དེ་སྔགས་ཀྱི་མགོ་འདྲེན་པ་ཙམ་ལ་གོ་རྒྱུ་རེད་གསུངས། དེ་འདྲ་གསུངས་འདུག། དེ་ཡིན་དུས་སྔགས་ཀྱི་མགོ་འདྲེན་པ་ཟེར་དུས་དོན་དག་གོ་རྒྱུ་ག་རེ་རེད་ཟེར་ན། བཛྲ་ས་མ་ཡ་ཧཱུྃ་ཟེར་གྱི་དེ་གི་མགོ་དེ་ན་ལས་ཨོཾ་དེ་ཡར་བརྗོད་ནས་དེ་ནི་སྔགས་དེ་ཚུར་འདྲེན་རྫས་ཙམ་གྱི་ཆེད་དེ་ལ་ཨོཾ་གི་ད་ལྟ་ཨོཾ་མགོ་དབུ་ལ་སྦྱར་ནས་དེ་ནི་སྔགས་ཀྱི་མགོ་འདྲེན་པ་ཟེར་གསུངས་སུ་ཡོད་རེད། དེ་ཡིན་དུས་ཨོཾ་ཟེར་གྱི་དེ་ལ་ཁོ་རང་ལ་གོ་བ་ཀ་ཐོག་ལ་ད་དམིགས་བསལ་མི་འདུག། དེ་ནི་འོག་ནས་ཨོཾ་དེ་འདྲ་མི་འདྲ་བྱས་ན་ཀ་ཐོག་ཀ་ཐོག་གོང་གོ་བ་ཏོག་ཙམ་མ་འདྲ་བ་བརྩི་ཡོང་བ་རེད། དེ་ཡིན་དུས་ཀ་པཱ་ལ་ད་སྔགས་ཀྱི་མགོ་འདྲེན་པ་ཙམ་བྱས། དེ་ནས་བཛྲ་ས་མ་ཡ་ཧཱུྃ་ཟེར་དུས། བཛྲ་ཟེར་དུས་དེ་ད་རྡོ་རྗེ་གི་དོན་དག་རེད། བཛྲ་ཟེར་ན་རྡོ་རྗེ། ཡུལ་གང་དུ་བྱས་ཀྱང་ན་སྟོང་པ་ཉིད་ཀྱི་མཚོན་བྱེད། ཡུལ་ཅན་གང་དུ་བྱས་ཀྱང་ན་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མཚོན་བྱེད་དེ་རེད། དེ་ཡོད་རྡོ་རྗེ་ཟེར་གྱི་དེ། ས་མ་ཡ་ཟེར་གྱི་དེ་དམ་ཚིག་གི་དོན་དག་རེད། ད་དམ་ཚིག་ཞེས་པའི་གོ་བ་རེད། ཡིན་རྒྱུ་དེ་ས་མ་ཡ་ཟེར་ན། དེ་ནས་ཧཱུྃ་ཟེར་གྱི་དེ་ཀ་པ། དེ་ནས་ཧཱུྃ་ཟེར་གྱི་དེ་ད་མི་མཐུན་པའི་ཕྱོགས་དེ་ཚོ་ཚང་མ་དེ་འཇོམས་པའི་དོན་དག་འདྲ་བོ་ཅིག་རེད་འདུག། ད་མི་མཐུན་པའི་ཕྱོགས་དེ་ཚོ་འཇོམས་པའི་དོན་རེད། ད་ཧཱུྃ་འདི་ལ་ཡང་གོ་རྒྱུ་ཀ་ཐོག་ཀ་ཐོག་གི་གོ་རྒྱུ་མ་འདྲ་བ་འདུག། ད་དོན་དག་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ན་ཅི་ལྟ་བུ་ཅིག་ལ་གོ་རྒྱུ་རེད་ཟེར་ན། མི་མཐུན་པའི་ཕྱོགས་ཀྱི་བཛྲ་ཟེར་གྱི་དེ་རྡོ་རྗེ་གི་དོན་དག་རེད། རྡོ་རྗེ་ཟེར་གྱི་དེ་ང་ཚོ་ངག་རྒྱུན་གྱི་བཤད་སྟངས་བྱས་ན་རྡོ་རྗེ་ཟེར་གྱི་དེ་གི་དངོས་པོ་ག་འདྲ་ཅིག་ཕར་བཞག་མི་དགོས་ན་ཁོ་རང་གི་ཕར་འགོམ་ཐུབ་པ་འཇོམས་ཐུབ་པ། དེ་ནས་གཞན་གང་གིས་ཀྱང་ཁོ་རང་ཚུར་འཇོམས་མི་ཐུབ་མཁན་དེ་འདྲ་ཅིག་ཡོད་གསུངས་སུ་ཡོད་རེད། རྡོ་རྗེ་ཟེར་གྱི་དེ་ལ། དཔེར་ན་མུ་སྟེགས་པ་དེ་དག་གིས་གསུངས་དུས། དེ་ནས་བརྒྱ་བྱིན་ལག་གི་རྡོ་རྗེ་ཟེར་གྱི་དེ་གི་ཁྱད་ཆོས་མུ་སྟེགས་པ་རྣམས་ཀྱིས་བཤད་དུས་ག་འདྲ་འདྲ་བོ་ཡོད་རེད་ཟེར་ན། ད་བརྒྱ་བྱིན་གྱི་ལག་གི་རྡོ་རྗེ་དེ་གིས་གཞན་དངོས་པོ་གཞན་དག་དེ་ཚོ་ཕར་བཅོམ་དགོས་ན་ཡོངས་རྫོགས་དེ་བཅོམ་ལ་ཐུབ་སུ་ཡོད་རེད་ཟེར། དངོས་པོ་གཞན་གཅིག་གི་རྡོ་རྗེ་རེ་ཚུར་འཇོམས་དགོས་ན་རྩ་ནས་འཇོམས་ཐུབ་སུ་ཡོད་མ་རེད་གསུངས། དེ་ནས་དེ་ནང་གི་ང་ཚོ་ནང་པ་ནང་གི་དེ་ནས་གསུངས་སུ་ཡོད་རེད། ད་རྡོ་རྗེ་ཟེར་གྱི་དེ་དངོས་པོ་གཞན་ག་འདྲ་ཡོད་ཀྱི་ཕར་འཇོམས་དགོས་ན་ཚང་མ་དེ་བཅོམ་ལ་བྱེད་ཐུབ་མཁན། དེ་ནས་ཚུར་ལ་ནི་དངོས་པོ་གཞན་གང་གིས་ཀྱང་བཅོམ་མི་ཐུབ་པ་དེ་འདྲ་ཅིག་ཡོད་ཟེར་ནས་ད་བཤད་རེད་ལས། འོ་དེ་ཡིན་དུས་རྡོ་རྗེ་ཟེར་གྱི་དེ་འདྲ་བོ་རེད། ད་ཀ་པཱ་ལས་དེ་འདྲའི་དངོས་པོ་ཅིག་ཡོད་ཞེས་པའི་དོན་དག་མ་རེད། འོ་ན་ག་རེ་རེད་ཟེར་ན། ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དུས་བཛྲ་དེ་རྡོ་རྗེ་ལ་གོ་རྒྱུ་རེད། རྡོ་རྗེ་ཟེར་གྱི་དེ། དཀྱིལ་འཁོར་གྱི་ཁང་པའི་ནང་དུ་སྒྲུབ་པ་པོ་རང་ཉིད་འཇུག་འོང་དུས་དེ་ལ་མི་མཐུན་པའི་ཕྱོགས་གང་གིས་ཀྱང་མི་གནོད་པའི་དོན་དག། མི་མཐུན་པའི་ཕྱོགས་གང་གིས་ཀྱང་བརྫི་བར་མི་ནུས་པའི་དོན་དག། མི་མཐུན་པའི་ཕྱོགས་གང་གིས་ཀྱང་མི་ཤེས་པའི་དོན་དག་ལ་རྡོ་རྗེ་ཟེར་དུས་བཛྲ་ས་མ་ཡ་ཧཱུྃ་ཞེས་པའི་བཛྲ་དེ་དེ་ལ་གོ་རྒྱུ་རེད་ད། དེ་ནས་ས་མ་ཡ་ཧཱུྃ་ཟེར་ཏེ་ས་མ་ཡ་ཟེར་གྱི་དེ་ད་དམ་ཚིག་ལ་གོ་རྒྱུ་རེད་ལས། དེ་ཡིན་དུས་ལ། མི་མཐུན་པའི་ཕྱོགས་ཀྱིས་མི་ཤིགས་པའི་རྡོ་རྗེ་དམ་ཚིག་ཅན་ཞེས་པ་འདྲ་བོ་ཅིག་གོ་དོན་རེད་ད། མི་མཐུན་པའི་ཕྱོགས་ཀྱིས་མི་ཤིགས་པའི་རྡོ་རྗེ་དམ་ཚིག་ཅན་ཞེས་པའི་གོ་དོན་རེད། དེ་ནས། སྤྱིར་བཏང་ད་ལྟ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་འདི་གི་སྔགས་འདི་འདོན་དགོས་ས་གི་སྐབས་བཞི་ཡོད་གསུངས་འདུག་ད། འདོན་དགོས་ས་གི་སྐབས་བཞི། སྐབས་དང་པོ་དེ་ད་ལྟ་ང་ཚོ་ཀུ་རེ་གི་ཆོ་ག་འདོན་ཆེད་བྱས་ནས་དང་པོ་ཡང་ལྷ་ཁང་ནང་ཡིན་ན་འདྲ་མཆོད་ཁང་ནང་ལ་ཡིན་ན་འདྲ་དེ་གི་ནང་ལ་ཡར་ཞུགས་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་དེ་སྔགས་དེ་འདོན་འོ་གི་སྒོ་ནས་ཡར་ཞུགས་འགྲོ་རྒྱུ་གཅིག་དེ་རེད། དཔེར་ན་ཡང་ན་མཚམས་འདྲ་ཅིག་ཀུ་རེ་གི་མཚམས་འདྲ་ཅིག་འདོན་པ་བྱས་ན་མཚམས་ཁང་ནང་ལ་དང་པོ་ཡར་འཇུག་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འདོན་པ། དགོན་ནང་ལ་ཀུ་རེ་གི་སྒྲུབ་མཆོད་འདྲ་ཅིག་བཙུགས་པ་བྱས་ན་དང་པོ་ལྷ་ཁང་ནང་ལ་ཡར་དེ་ནས་བྱོན་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འདོན་པ། དེ་ནས་དུ་ཀ་ནང་པ་ས་ལས་ཞལ་དགུ་འདྲ་ཅིག་འགྲོ་ཁ་ཞིག་ཡང་ན་ཀུ་རེ་གི་འདོན་ས་འདྲ་ཅིག་འགྲོ་ཁ་བྱས་ན་ད་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་དེ་དེའི་སྔགས་དེ་འདོན་འོ་གི་སྒོ་ནས་ཡར་འཛུལ་དགོས་པ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། དེ་ཡིན་དུས་དོན་དག་རྡོག་རྡོག་བྱས་ན་ཁང་པ་ནང་ལ་ཡར་ཀུ་རེ་གི་ཆོ་ག་འདི་ལྟ་བུ་འདོན་པ་ལ་ཡར་འཇུག་འོང་དུས་ད་ཆེས་ཐོག་མར་ཡར་ཕེབས་པའི་སྐབས་དེ་ན་ལས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་དེ་ནས་འདོན་དགོས་པ་དེ་འདྲ་ཅིག་ཡིན་ཟེར། འདོན་ས་སྐབས་དང་པོ་དེ་དེ་རེད། ད་འདོན་པ་གི་སྐབས་གཉིས་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་སུ་དེ་ནི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འདི་གི་སྔགས་དང་ཕྱག་རྒྱ་འདི་ཚོ་ཚང་མ་དེ་དགོས་ཟེར་ནས་འོག་ཏུ་གསུངས་འདུག། དེ་ཡིན་དུས་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་འོང་དུས་དེ་ནི་ཨོཾ་བཛྲ་ས་མ་ཡ་ཟེར་དུས་ད་ལྟ་མི་མཐུན་པའི་ཕྱོགས་གང་གིས་ཀྱང་མི་ཤིགས་པའི་རྡོ་རྗེ་དམ་ཚིག་དེ་ནི་སྒོམ་སྲོལ་ཡོད་པ་ཡིན་དུས་ལ་རྡོ་རྗེ་དམ་ཚིག་ལྟ་བ་བདག་མེད་རྟོགས་པའི་ཤེས་རབ་སྒོམ་པ་ཡིན་དུས་འོ་དེ་གི་སྒོམ་པའི་མཚོན་དོན་ལ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཞེས་པའི་སྔགས་འདོན་རྒྱུ་དང་ཕྱག་རྒྱ་བཅའ་རྒྱུ་དང་འདི་གི་དོན་གྱི་ཏིང་ངེ་འཛིན་གསུང་ལ་བཏང་རྒྱུ་དེ་རིམ་པ་གཉིས་པ་དེ་དེ་དགོས་སུ་ཡོད་རེད། དེ་ནས་རིམ་པ་གཅིག་དེ་ད་ལྟ་ང་ཚོ་བདག་མདུན་བུམ་གསུམ་སྒྲུབ་ཚར་ནས། བདག་མདུན་བུམ་གསུམ་སྒྲུབ་ཚར་ནས་མདུན་བསྐྱེད་ཀྱི་དཀྱིལ་འཁོར་གྱི་གཙོ་བོ་དང་བླ་མ་ཐ་མི་དད་པ་བྱས་ནས་དབང་ལེན་འོང་དུས། དང་པོ་དཀྱིལ་འཁོར་གྱི་ཡོལ་བ་ཕྱི་འཇུག་བྱས་ནས་དབང་ལེན་པ་གཅིག། དཀྱིལ་འཁོར་གྱི་ཡོལ་བ་ནང་འཇུག་བྱས་ནས་དབང་ལེན་པ་གཅིག་དེ་བྱས་ནས་གཉིས་བརྩི་ཡོང་རེད། དེའི་ནང་ནས་དཀྱིལ་འཁོར་གྱི་ཕྱི་ནས་དཀྱིལ་འཁོར་གྱི་ཁང་པའི་ནང་ལ་ཡར་ནང་འཇུག་བྱས་ནས་འགྲོ་བའི་སྐབས་སུ། དེ་ནི་ད་ལྟ་ང་ཚོ་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ། ཨོཾ་བཛྲ་ས་མ་ཡ་ཧཱུྃ་ཞེས་པའི་སྔགས་འདི་འདོན་པའི་སྒོ་ནས་དེ་ནི་ནང་ལ་ཞུགས་དགོས་པ་གཅིག་ཡོད་རེད། དེ་ད་ལྟ་ང་ཚོ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་འདི་འདོན་པའི་སྐབས་གཅིག་དེ་རེད་འདུག་ལེ། དེ་ནི་འདོན་པའི་སྐབས་གཅིག་དེ། རང་དང་ལྷ་གཉིས་པོ་དེ་དབྱེར་མེད་བྱས་ནས་སྒོམ་འོང་དུས། དེའི་ཚེ་ན། རང་དང་ལྷ་གཉིས་དབྱེར་མེད་དེ་དབྱེར་མི་ཕྱེད་པའི་དོན་ལ། དེ་ནི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་འདི་འདོན་དགོས་པ་གཅིག་ཏུ་བྱས་ཏེ། ད་འདོན་དགོས་པའི་སྐབས་བཞི་འདྲ་བོ་འོང་སྲིད་ཡོད་རེད། དཔེ་ཆ་ལ་བཞག་ན་ད་ལྟ་ང་ཚོ་ཀུན་རིག་གི་ཆོ་ག་འདོན་པའི་དུས་ཆེས་ཐོག་མར་ལ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འདི་གསུང་གི་འདུག་འདི་རིམ་པ་གཅིག་རེད། དེ་ནས་རིམ་པ་གཉིས་པ་དེ་འོག་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་ཟེར་དུས། དེ་དུས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་དགོས་ཟེར་ཡོད་རེད་ལེ། དེའི་ཚེ་ན་ད་སྔགས་དེ་དངོས་སུ་འདོན་མི་དགོས་འདུག་སྟེ། དོན་དག་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་བའི་སྒོ་ནས་བསམ་བློ་བཏང་དགོས་ཟེར་ཡོད་རེད། དེ་རིམ་པ་གཉིས་པ་དེ་རེད། དོན་དམ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་སུ་འདི་གི་ཕྱག་རྒྱ་དགོས་གསུངས་འདུག་དེ་རེད། དེ་ནས་རིམ་པ་གསུམ་པ་དེ་ད་ལྟ་བདག་འཇུག་གི་དབང་ལེན་འོང་དུས། དཀྱིལ་འཁོར་གྱི་ཡོལ་བ་ཕྱི་འཇུག་ནས་ཡོལ་བ་ནང་འཇུག་མཛད་འོང་དུས། དེའི་ཚེ་ན་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དབུ་གུག་གུག་བྱེད་དགོས་ས་ཀྱི་འོག་ལ་འོང་རྒྱུ་ཡོད་རེད། ད་ལྟ་དབང་ཆོག་གི་ནང་དུ་ལ། དེ་བརྩི་འོང་དུས་དེའི་ཚེ་ན་དེ་ནི་དཀྱིལ་འཁོར་གྱི་ད་ལྟ་གཙོ་བོ་དང་བླ་མ་ཐ་མ་དད་པ་བྱས་ནས་དེའི་གི་སྐུ་མདུན་ནས་དབང་ལེན་འོང་དུས། དེའི་ཚེ་ན་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་དེ་ནི་ཕྱག་རྒྱ་བཅའ་ནས་ཡར་འགྲོ་རྒྱུ་གཅིག་ཡོད་རེད། དེ་ད་རིམ་པ་གསུམ་པ་དེ་འོག་ནས་ཀུན་རིག་གི་དབང་ཆོག་གི་ནང་ལ་ཡོད་རེད། དེ་ནས་རིམ་པ་བཞི་པ་དེ་ཀུན་རིག་གི་དབང་ཆོག་གི་མཇུག་ཏུ་ན་ལས་ད་ལྟ། ཨོཾ་བཛྲ་ས་མ་ཡ་ཧཱུྃ། ཨོཾ་བཛྲ་དྷ་ར་རེཎྜ་དྷ་ར་པདྨ་དྷ་ར་མུ་ཁ་དྷ་ར་ཟེར་རྒྱུ་ཡོད་པ། དེ་གི་ནང་གི་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་རྒྱུ་དེ་དཀྱིལ་འཁོར་གྱི་ལྷ་དང་ང་རང་གཉིས་པོ་དེ་དབྱེར་མེད་བྱས་ནས་སྒོམ་པའི་དོན་དག་རེད། དེ་ནི་དེ་ཡིན་དུས་དེའི་གི་ཚེ་ན་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་རྒྱུ་གི་དོན་ཚིག་དོན་དེ་བསམ་བློ་བཏང་དགོས་པ་གཅིག་ཏུ་བྱས་ཏེ། ད་ཀུན་རིག་གི་མགོ་མཇུག་ལ་བསམ་བློ་བཏང་དགོས་ན། ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་ཚིག་དེ་འདོན་དགོས་ས་དེ་ནི་རིམ་པ་བཞི་འདུག་ལེ། དེ་ནི་སྔགས་དེ་བསམ་བློ་བཏང་དགོས་ས་གི་རིམ་པ་བཞི་འདྲ་བོ་འདུག་ལེ། འོ་དེ་རེད། དེའི་ནང་ནས་ད་ཀ་བ་དེ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་བ་འདི་དཔེར་ན། དགོན་པ་གི་ནང་དུ་ལས་ཀུན་རིག་གི་སྒྲུབ་མཆོད་འཚོགས་འོང་དུས། དེའི་ཚེ་ན་དང་པོ་ཡང་ལྷ་ཁང་གི་ནང་ལ་བྱོན་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འདོན་དགོས་པ། དེ་ནས་སྡེ་ནང་ས་ལ་ཞལ་དགུ་འགྲོ་རྒྱུ་འདྲ་ལ་དང་། ཀུན་རིག་གི་ཆོ་ག་འདོན་ཏེ་དུས་ཚོད་ཀྱི་སྐབས་སུ་ལ་དང་པོ་ཡང་ཁང་པ་ནང་ལ་ཕེབས་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འདོན་དགོས་པ། དེ་ནས་ང་རང་ཀུན་རིག་གི་མཚམས་འདྲ་ཅིག་འདུག་པ་བྱས་ན། དེའི་ཚེ་ན་ད་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དེ་འདོན་དགོས། བསམ་བློ་བཏང་དགོས་ཀྱི་སྒོ་ནས་ད་ཡང་ནང་ལ་འཇུག་འགྲོ་བ་དེ་འདྲ་ཅིག་ཡིན་གསུངས་སུ་ཡོད་རེད། དེ་ནས་ད་དེ་འདྲ་ཡིན་ན། འོ་ན་དེ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དུས། མི་མཐུན་པའི་ཕྱོགས་ཀྱིས་མི་ཕྱེད་པའི་རྡོ་རྗེ་དམ་ཚིག་ཅན་ཞེས་པའི་དོན་དག་ཡིན་དུས། ད་ཀ་བ་ལས་དེ་ལས་གོ་རྒྱུ་དམིགས་བསལ་ག་འདྲ་ཡོད་རེད་ཟེར་ན། འདི་ལ་གོ་རྒྱུ་འདི་འདྲ་ཅིག་ཡོད་རེད། ད་ང་ཚོ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར། དཔེར་ན་དེ་རིང་ཀུན་རིག་གི་སྒྲུབ་མཆོད་འཚོགས། སྒོ་ཁ་ནས་ཡར་བྱོན་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ་བའི་སྒོ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དེ་འདོན་ནས་ཡར་ཕེབས་ཡོང་བ་བྱས་ན། དེ་གི་ག་རེ་མཚོན་སྲིད་ཡོད་རེད། དོན་དག་ཅི་ལ་བསམ་བློ་གཏོང་དགོས་སུ་ཡོད་རེད་ཟེར་ན། ངས་ཀུན་རིག་རྩ་བའི་དཀྱིལ་འཁོར་དུ་དབང་ཞུས་ཡོད་ཟེར། དབང་ཞུས་ནས་སྡོམ་པ་དང་དམ་ཚིག་ཡོད་མཁན་དེ་འདྲ་ཅིག་ཡིན་ཟེར། དེ་ནས་དེ་ལྟ་བུའི་སྡོམ་པ་དང་དམ་ཚིག་དེ་མི་མཐུན་པའི་ཕྱོགས་ཀྱིས་མི་ཕྱེད་པའི་དམ་ཚིག་ཅན་དེ་འདྲ་བོ་ཅིག་ཡིན། དེ་ཡིན་དུས་ཀུན་རིག་རྩ་བའི་དཀྱིལ་འཁོར་གྱི་ནང་དུ་དབང་ཞུས་ཤིང་། དབང་ཞུས་པ་གི་སྟེང་དུ་སྡོམ་པ་དང་དམ་ཚིག་མི་ཕྱེད་པ། སྡོམ་པ་དང་དམ་ཚིག་ཡོད་མཁན་དེ་ལྟ་བུ་ཅིག་ཡིན། དེའི་རྒྱུ་མཚན་གྱི་སྒོ་ནས་ང་རང་ཀུན་རིག་གི་ཆོ་ག་འདོན་ནས་ཀུན་རིག་གི་སྒྲུབ་པ་ཉམས་སུ་ལེན་པ་གི་གྲལ་དུ་འཇུག་པ་ལ་དབང་བ་ཅན་ཞིག་དེ་འདྲ་ཅིག་ཡིན་ཟེར་ནས། དེ་མཚོན་པ་བྱེད་པ་ལ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་ད་དེ་གི་སྔགས་དེ་འོང་སུ་ཡོད་རེད། ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་དེ། དེ་ཡིན་དུས་ལ་རྒྱུད་ཀྱི་སྐབས་སུ་ལ་ཡང་རྡོ་རྗེ་འཛིན་མས་ཞུགས་ནས་ནི་གསུངས་འདུག་རྡོ་རྗེ་འཛིན་མས་ཞུགས་ནས་ནི་ཞེས་པའི་དོན་དག་དེ་ཅི་རེད་ཟེར་ན། ཕྱག་རྒྱ་བཅའ་འོང་དུས་རྡོ་རྗེ་འཛིན་མའི་ཕྱག་རྒྱ་དེ་བཅའ་དགོས་གསུངས། རྡོ་རྗེ་འཛིན་མའི་ཕྱག་རྒྱ་བཅའ་དང་འོག་ནས་མཆན་གྱི་ནང་དུ་ལས། དེ་ནས་རྡོ་རྗེ་འཛིན་མའི་ཕྱག་རྒྱ་བཅའ། ངག་ནས་འདོན་འོང་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར། འོ་དེ་འདྲ་བྱས་ནས་འདོན། དེ་ནས་ཡིད་ཀྱིས་བསམ་བློ་བཏང་དུས་ད་ང་རང་ཀུན་རིག་རྩ་བའི་དཀྱིལ་འཁོར་གྱི་ནང་དུ་དབང་བསྐུར་ཐོབ། སྡོམ་པ་དང་དམ་ཚིག་ལྡན། ཀུན་རིག་གི་ཆོ་ག་འདོན་པའི་སྒོ་ནས་ཀུན་རིག་གི་ཆོ་ག་འདི་ལ་བརྟེན་པའི་དེ་ནི་སྒྲུབ་པ་ཉམས་བཞེས་གནང་བ་ལ་སྡོམ་པ་དང་དམ་ཚིག་དབང་བསྐུར་གང་གི་ཐད་ནས་ད་གནང་མཁན་མི་ཕྱེད་པའི་སྡོམ་པ་དང་དམ་ཚིག་ཡོད་མཁན་དེ་འདྲ་ཅིག་ཡིན་ཟེར་གྱི་བརྡ་ལན་འདྲ་བོ་དེ་སྤྲད་པ་ཞེས་པ་ལ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་འོ་དོན་དག་དེ་འོང་སུ་ཡོད་རེད། དེ་ཡིན་ས་དེ་ལ། འོ་དེ་འདྲའི་ཅིག་རེད་འདུག་ད་འདི་ད་ལྟ་ང་ཚོ་དགོན་པ་ནང་གི་ཕྱག་ལེན་འདྲ་ཡིན་ན་འདི་རེད་རེད། ང་ཚོ་དཔེར་ན་ཀུན་རིག་གི་ཆོ་ག་ཅིག་དེ་རིང་ལྷ་ཁང་ནང་ཚོགས་ཁ་བྱས་ན། དེ་ནས་ཚང་མ་དེ་མི་གདན་གྱི་སྟེང་ལ་བཞུགས་ཚར་དུས་ད་མགོ་ནས་མི་བླ་མ་རྣམ་པ་གི་ཆོས་རིན་གསུང་རྒྱུ་དང་དེ་ཚོ་ཚང་མ་དེ་མི་འདོན། འདོན་ཚར་དེ་ནས་ཆོ་ག་དངོས་ཀྱི་ནང་ལ་བརྩི་ཡོང་དུས་གཞི་ནས་ད་ཨོཾ་བཛྲ་ས་མ་ཡ་ཧཱུྃ། ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་དེ་ནས་འདོན་འགྲོ་ཟེར་ཡོད་རེད་ལས། དེ་ཁོ་རང་སྟབས་བདེ་བ་འདྲ་བོ་གི་ཆེད་དུ་ཡིན་ས་རེད། ངོ་མ་ཡིག་ཆ་གི་འགྲོ་སྟངས་བྱས་ན་ག་རེ་རེད་འདུག་ཟེར་ན། དང་པོ་ང་ཚོ་དཔེར་ན་སྒོ་ཁ་ནས་ཡར་ཕེབས་འོང་དུས་ནས་དེ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ། ཕྱག་རྒྱ་བཅའ་ནས་དེ་ནས་སྔགས་འདི་འདོན་པའི་སྒོ་ནས་ད་ཡར་ནང་ལ་གྲལ་གི་ནང་ལ་དང་པོ་ཡར་ཕེབས་འོང་དུས་ད་འདོན་དགོས་རྒྱུ་ཅིག་འདྲ་བོ་དེ་འདྲ་ཅིག་ཡིན་གསུངས་འདུག་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་དེ། དེ་ནས་གྲལ་གི་དངོས་ཀྱི་ནང་ལ་མི་འདུག་འོང་དུས་ད་འདུག་ས་གི་གདན་དེ་པདྨ་འདབ་བརྒྱད་ཅིག་ད་སྒོམ་དགོས་གསུངས་ཡོད་རེད། པདྨ་འདབ་མ་བརྒྱད་ཅན་གྱི་ང་རང་དཔེར་ན། དེ་ནི་དེ་རིང་ང་ཚོ་ཀུ་རེ་གི་སྒྲུབ་མཆོད་ཚོགས་ཁ་བྱེད། ཀུ་རེ་གི་སྒྲུབ་མཆོད་ཚོགས་འོང་དུས་ད་སོ་སོ་གི་གདན་གྱི་སྟེང་ལ་ཡོད་འོང་དུས་ང་རང་མདུན་དུ་ས་གི་གདན་དེ་མེ་ཏོག་པད་མ་འདབ་མ་བརྒྱད་པ་ཅན། དེ་ནི་དེ་འདྲ་བོ་གི་གདན་ཅིག་བསྒོམ། ད་དེ་གི་སྟེང་དུ་ང་རང་བསྡད་ཡོད་བསམ་པ་དེ་འདྲའི་གི་སྒོ་ནས་དེ་ནི་ཡོད་དགོས་གསུངས་འདུག་ད་དུང་གོང་ལྟར་ན་འདི་སྔོན་འགྲོ་གི་ནང་ལྟར་ན་ལས་གསལ་པོ་ཁོ་མ་ཐུབ་པ་དེ་འདུག་ལས། བླ་མ་སྔ་སོ་ལས་བུམ་པ་ག་འོང་དུས། བུམ་པ་ག་ས་གི་གདན་དེ་ལས་མེ་ཏོག་པད་མ་འདབ་བརྒྱད་ཀྱི་རི་མོ་བྲིས་ག་ཟེ་དེ་འདྲ་བོ་གི་བུ་གདན་ཅིག་དགོས་གསུངས་འདུག་དེ་ནས་བུམ་པ་གི་གདན། དེ་ནས་ཤི་བོ་དེ་ཚོ་ལ་གཤིན་པོ་རྗེས་འཛིན་འདྲ་བྱས་ནས་གཞོང་བུ་འདྲ་ཅིག་བྲི་ཁ་བྱས་ན་དེའི་གཞོང་སྟེང་དེ་ལ་ཡང་ཆོས་ཀྱི་འཁོར་ལོ་སྔོན་པོ། དེ་ནས་རྩིབས་16་ཡོད་བསྡད་མཁན་དེ་འདྲ་བོ་ཅིག་བྲིས་ནས་དེ་ནས་དེ་གི་སྟེང་ལས་གཞོང་སྟེང་གཞོང་དེ་གཞོང་སྟེང་བྱས་ནས་ད་དེ་གི་སྟེང་ནས་གཞོང་བུ་ག་དེ་འདྲ་བོ་དེ་ནས་ང་ཚོ་ཕྱག་ལེན་ནས་འདུག་ལས་འོ་དེ་ཚོ་ཡང་དགོས་ཚུལ་ཡོད་ས་རེད། དེ་རེད་འདུག་ད་དེ་ཡིན་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དུས་དོན་དག་ང་རང་དཀྱིལ་འཁོར་གྱི་ཁང་པའི་ནང་ལ་ཡར་འཇུག་ཡང་ན་མཚམས་འདུག་པའི་སྐབས་སུ་ཡིན་ན་མཚམས་ཁང་ནང་ལ་ཡར་འཇུག་པ། ཀུ་རེ་སྒྲུབ་མཆོད་ཚུགས་པའི་སྐབས་སུ་ཡིན་ན་ཀུ་རེ་གི་དེ་ནི་སྒྲུབ་པ་ཚུགས་ས་གི་ལྷ་ཁང་ནང་ལ་ཡར་ཕེབས་པ། དེ་ནས་འདི་ནང་ལས་ཞལ་དགུ་རིམ་གྲོ་ལ་སོགས་པ་དེ་ནི་འདོན་པའི་སྐབས་ཡིན་ཁ་བཤད་ན་ཀུ་རེ་གི་ཆོ་ག་འདོན་པའི་སྐབས་ཡིན་ཁ་བཤད་ན་ད་དེ་ཚོ་གི་མཆོད་ཁང་ནང་ལ་དང་པོ་ཡར་ཕེབས། མཆོད་ཁང་ལྷ་ཁང་མཚམས་ཁང་དེ་ཚོ་གི་ནང་ལ་དང་པོ་ཡར་ཕེབས་འོང་དུས་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་དེ་ནས་དེ་འདྲའི་བྱས་ནས་ཡར་འདོན་ནས་དེ་འདོན་དགོས་མ་ལ་ཡར་ཕེབས་དགོས་པ། མཚོན་དོན་འདྲ་བོ་དེ་ཀུ་རེ་གི་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་བ་ཐོབ། དམ་ཚིག་དང་སྡོམ་པ་རྣམ་པར་དག་པ་ལྡན་པའི་སྒོ་ནས་ང་རང་ཆོ་ག་འདི་གི་ལས་སྒྲུབ་པ་ལ་དབང་བ་ཡིན་ཟེར་རྒྱུའི་དོན་དག་གི་གོ་དོན་དེ་མཚོན་པའི་གི་ཆེད་དུ་ལ་དེ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ཏེ་དེ་གས་མཚོན་སྲོལ་ཡོད་རེད། ད་སྔགས་ཀློག་སྟངས་འདྲ་བོ་དེ། ཨོཾ་ཟེར་རྒྱུ་དེ་དང་པོ་རེད་འདུག་ལས། དེ་ནས་བཛྲ་ཟེར་ལབ་དགོས་ཟེར་ཟེར་ད་བཛྲ། དེ་ནས་བཛྲ་ཟེར་ལབ་དུས། ད་ལྟ། དེ་ནས་བ་དེ་ལས་ཛ་དེ་ཡར་བཞག་པ་དུས། ཏ་གི་སྒྲ་གདངས་ཨོཾ་བྱས་ནས་ལབ་དགོས་རེད་གསུངས་འདུག་ལས། དེ་ནས་བཛྲ་ཟེར་མི་དེ་རེད་འགྲོ་ད་བཛྲ། དེ་ནས་འོ། ཛ་ཁོ་རང་རང་རྐྱ་བྱས་ནས་ཅིག་ལབ་འོང་དུས་བཛྲ་ཟེར་མི་དེ་རེད་འགྲོ་ད། འོ་དེ་ཡིན་འདི་ལ་བཛྲ་ས་མ་ཡ་ནི་ནམ་རྒྱུན་ང་ཚོའི་ཀློག་སྟངས་དེ་གཅིག་པ་རེད། དེ་ནས་ཧཱུྃ་ཟེར་གྱི་འདི་ལས། ཧ་ཧ་ཅུ་ཧུ་ང་ག་ཧཱུྃ་ཡོད་སྟངས་ལྟར་བྱས་ནས་རྗེས་འཇུག་ང་ཡོད་པའི་སྒྲ་གདངས་ལྟར་བྱས་ནས་ལབ་དགོས་གསུངས་པ་འདུག་འོ་དེ་ཡིན་ས་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་དུས་འོ་དེ་གི་ད་ང་ཚོ་ཐེངས་དང་པོ་ཡ་དཀྱིལ་འཁོར་གྱི་ཁང་པའི་ནང་ལ་འཇུག་འོང་དུས་ང་རང་དེ་ནི་མི་ཕྱེད་པའི་སྡོམ་པ་དང་དམ་ཚིག་ཅན་ཡིན། དེ་ཡིན་དུས་དེ་ནི་དཀྱིལ་འཁོར་གྱི་ཆོ་ག་འདི་ལ་བརྟེན་ནས་ལྷ་གི་ལས་སྒྲུབ་པ། བདག་མདུན་བུམ་གསུམ་སྒྲུབ་པ། དེ་ལ་བརྟེན་ནས་གཤིན་པོ་རྗེས་འཛིན་ཡིན་ན་འདྲ། ཚེ་འདས་དབང་གི་རྗེས་འཛིན་ཡིན་ན་འདྲ། དེ་ཚོ་གི་ལས་གང་དང་གང་ཡིན་ན་དེ་ཚོ་ཚང་མ་དེ་ལ་ང་རང་དབང་ཆ་ཡོད་མཁན་དབང་ཡོད་མཁན་ཅིག་ཡིན་ཟེར་གྱི་དེ་གི་མཚོན་དོན་ལ་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་འོ་དེ་བསྟན་པ་རེད། ད་དང་པོ་དེ་རེད། ད་སྔགས་ཀྱི་གོ་དོན་བཤད། དེ་ནི་སྔགས་འདོན་པའི་དགོས་པ་བཤད། སྔགས་ལ་བརྟེན་ནས་བསྐལ་པ་འགྲུབ་དགོས་རྒྱུ་གི་བྱེད་ལས་འདྲ་བོ་དེ་དེ་བཤད། འོ་དེ་རེད་འདུག་དེ་ནི་ཕྱག་རྒྱ་དེ་རེད། ཕྱག་རྒྱ་ནི་ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཉམ་དུ་བརྐྱངས་པ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱས་དཀྱིལ་འཁོར་གྱི་ཁང་པའི་ནང་དུ་ཞུགས། སྟེང་ནང་ལ་འདུག་གསུངས་འདུག་ད་ཕྱག་རྒྱ་དེ་ད་ལྟ་ལག་པ་རྡོ་རྗེ་བསྡམས་པ་ལས་ཟེར་དུས། འདི་རེད་འདུག་ད་ང་ཚོ། ལག་པ་རྡོ་རྗེ་བསྡམས་པ་དེ་འདི་རེད་འདུག་ད་ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཉམ་དུ་བརྐྱངས་མཛད་ན་འདི་རེད་འདུག་ལས། ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཉམ་དུ་བརྐྱངས་མཛད་ན་དེ་ནི་འདི་རེད་འདུག་ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཉམ་དུ་བརྐྱངས་པ། ད་དེ་གི་འདི་གི་ཕྱག་རྒྱ་འདི་ལ་མིང་ག་རེ་བཏགས་དགོས་རེད་ཟེར་ན་རྡོ་རྗེ་འཛིན་པའི་ཕྱག་རྒྱ་ཟེར་ནས་མིང་བཏགས་དགོས་རེད། ད་རྡོ་རྗེ་འཛིན་པའི་ཕྱག་རྒྱ་འདི་བཅའ། ངག་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་དེ་གི་ཚིག་དེ་འདོན། སེམས་ཀྱི་ཏིང་ངེ་འཛིན་གྱིས་ང་རང་ཀུ་རེ་རྩ་བའི་དཀྱིལ་འཁོར་དུ་དབང་བསྐུར་བ་ཐོབ་ཀྱི་སྡོམ་པ་དང་དམ་ཚིག་རྣམ་པར་དག་པ་ལྡན་པའི་སྒོ་ནས་དཀྱིལ་འཁོར་གྱི་ཆོ་ག་འདི་ལ་བརྟེན་ནས་དཔལ་ཀུ་རེ་གི་དཀྱིལ་འཁོར་ལ་བརྟེན་པའི་སྒྲུབ་པའི་ལས་སྒྲུབ་པ་ལ་དབང་བ་ཡིན་ཟེར་གྱི་དོན་དག་དེ་བསམ་བློ་བཏང་ནས་དེ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་གྱི་དེ་འོ་སྔགས་ཕྱག་རྒྱ་ཏིང་ངེ་འཛིན་གསུམ་དེ་ད་འགྲོ་ཐུབ་དགོས་སུ་ཡོད་པ་དེ་འདྲའི་ཅིག་རེད་འདུག་དེ་འདི་ཕྱག་རྒྱ་ནི་ལག་པ་རྡོ་རྗེ་བསྡམས་པ་ལས་གུང་མོ་གཉིས་མཉམ་དུ་བརྐྱངས་པ་ནི་རྡོ་རྗེ་འཛིན་པའི་ཕྱག་རྒྱས། རྡོ་རྗེ་འཛིན་པའི་ཕྱག་རྒྱ་བྱས། དེ་ལྟ་བུའི་ཕྱག་རྒྱ་དེ་བཅའ། དེ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ་དེ་འདོན། གོང་དུ་བཤད་པའི་བསམ་བློ་དེ་བཏང་། བཏང་ནས་དེ་དཀྱིལ་འཁོར་གྱི་ཁང་པའི་ནང་དུ་ཡར་འཇུག་དགོས་རེད་གསུངས། ད་དཀྱིལ་འཁོར་གྱི་ཁང་པའི་ནང་དུ་འཇུག་མཛད་ན། དཔེར་ན། འོག་ཏུ་ད་ལྟ་དབང་ཆོག་གི་སྐབས་འདྲ་ཅིག་ཁ་བཤད་ག་ན་ཡོལ་བ་ཕྱི་འཇུག་ནང་འཇུག་གཉིས་ཀྱི་ནང་ད་དངོས་སུ་ཡོལ་བ་ནང་ལ་ཡར་འཇུག་ནས་དཀྱིལ་འཁོར་ཁང་པ་རང་གི་ནང་ལ་ཡར་ཞུགས་འགྲོ་རེད་ལས། དེ་ནས་དེ་མ་ཡིན་པ་གི་དཔེར་ན། ད་ལྟ་ང་ཚོ་ཀུ་རེ་གི་སྒྲུབ་མཆོད་ཚུགས་པའི་སྐབས་འདྲ་ཡོང་བ་བྱས་ན་ད་འདི་ལྷ་དབང་གི་ཕྱི་ནས་ནང་ལ་ཡར་འཇུག་འོང་དུས་དེ་ནས་དེ་དུས་གསུང་དགོས་སུ་ཡོད་རེད། དེ་ནས་མཆོད་ཁང་འདྲ་ཅིག་གི་ནང་ལ་འཇུག་འགྲོ་ཁ་བྱས་ན་ད་མཆོད་ཁང་གི་ཕྱི་ནས་ཡར་ནང་ལ་ཡར་འཇུག་འགྲོ་དུས་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་འོ་དེ་ལྕགས་སྒོ་འདོན་འོ་བྱས་ནས་འོ་འཇུག་འགྲོ་དགོས་རྒྱུ་ཅན་དེ་འདྲ་ཅིག་རེད་འདུག་དེ་ནས་དེ་ཚོ་སྟབས་བདེ་མོ་མེད། ཡང་འདོན་ཐུབ་མི་ཐུབ། འདོན་གྲུབ་མི་རུ་དེ་འདྲ་གནས་ཚུལ་ཡོད་ན་ད་ཚང་མ་ཡོངས་སུ་རྫོགས་པ་དེ་དཀྱིལ་འཁོར་ཁང་པའི་ནང་ལ་ཡར་འཇུག་ཚར། བྲག་གི་སྟེང་ལ་མི་བཞུགས། འོག་ནས་ད་མགོ་གི་ཆུ་རིན་དེ་ཚོ་ཚང་མ་དེ་མི་སོང་ཚར་དུས་དེ་ནས་ཨོཾ་བཛྲ་ས་མ་ཡ་ཧཱུྃ། ཨོཾ་བཛྲ་ཡ་ཤ་ཧཱུྃ། ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་ད་ཧ་པ་ཙ་མ་ད་བཛྲ་ར་ན་ཧཱུྃ་ཕཊ་ཟེར་ད་རིམ་པ་བཞིན་དུ་འདོན་སོང་ན་ཡང་དེ་ནི་མི་འགྲིག་རྒྱུ་ཡོད་མ་རེད། ད་ད་ལྟ་རྒན་པ་མང་ཆེ་གི་ཕྱག་ལེན་དེ་འདྲ་རེད་བསྡད་འདུག་ལས། འོ་དེ་རེད། རྡོ་རྗེ་འཛིན་པའི་ཕྱག་རྒྱས་དཀྱིལ་འཁོར་གྱི་ཁང་པའི་ནང་དུ་ཞུགས་སོང་དེ་རེད། སྟེང་ནང་ལ་འདུག་ནས་སོང་། ད་སྟེང་དེ་ལ་ཡང་ད་ལྟ་ ཁ་རུ་ང་ཚོ་ཐ་མ་གི་སྟེང་འདི་ལྟ་བུ་ཅིག་གི་སྟེང་དུ་བསྡད་དགོས་པ་ཙམ་བསམ་བློ་གཏོང་དགོས་ན་དེ་འགྲིག་སྲིད་མི་འདུག་ལེ། དེ་ནི་ཅི་རེད་ཟེར་ན། འོ་ནི་བདག་བསྐྱེད་བྱེད་འོང་དུས་ང་རང་ལྷ་སྒོམ་དགོས་སུ་ཡོད་རེད། ལྷ་གི་འོད་གདན་དེ་ལ་དེ་ནི་པད་མ་གི་གདན་ལ་སོགས་པ་དེ་འདྲ་དགོས་སུ་ཡོད་རེད། དེ་ནས་མདུན་བསྐྱེད་བྱེད་འོང་དུས་ཡང་ང་རང་རྡོ་རྗེ་སེམས་དཔའི་གི་ལྷ་ཡི་དམ་ཚིག་གི་ང་རྒྱལ་དང་མ་འདྲ་བའི་སྒོ་ནས་ཕེབས་དགོས་སུ་ཡོད་རེད། བུམ་པ་སྒྲུབ་འོང་དུས་ཡང་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་དམ་ཚིག་ལྷ་གི་དམ་ཚིག་དང་ལྷ་གི་ང་རྒྱལ་དེ་ཚོ་དང་མ་འདྲ་བའི་སྒོ་ནས་ང་ཚོ་སྒྲུབ་ཐུབ་དགོས་སུ་ཡོད། དེ་སྒྲུབ་ཐུབ་དགོས་སུ་ཡོད་པ་ཡིན་དུས། ད་ཨོཾ་བཛྲ་ས་མ་ཡ་ཧཱུྃ་ཟེར་ནས་རྡོ་རྗེ་འཛིན་པའི་ཕྱག་རྒྱ་བཅའ། དེ་ནས་སྔགས་དེ་འདོན། སེམས་ཀྱི་བསམ་བློ་དེ་བཏང་། བཏང་ནས་ད་དཀྱིལ་འཁོར་ཁོག་མ་ནང་ལ་ཡར་འཇུག་ཚར་ནས། དེ་ནས་ནང་ལ་མི་འཇུག་ཚར་དུས། དེ་ནས་འཇུག་ས་གི་སྟེང་དེ་ད་མེ་ཏོག་པད་མ་འདབ་མ་བརྒྱད་པ་ཅན་གྱི་དེ་འདྲའི་སྟེང་དེ་ཡིན་བསམ། དེ་ནས་དེའི་སྟེང་ནས་ང་རང་བསྡད་ཡོད་བསམ་པ་དེ་འདྲ་བྱས་ནས་འདུག་དགོས་གསུངས་རེད། ད་སྟེང་ནང་ལ་འདུག་ནས་ཟེར་དུས་འོ་དེ་རེད། དེ་རེད་འདུག་ད་འདི་ན་ལས་ང་ཚོ་བསམ་བློ་གཏོང་དགོས་ཀྱི་ག་རེ་འདུག་ཟེར་ན། ད་དང་པོ་དང་པོ་རྩ་བ་ངེས་དགོས་ཀྱི་འདྲ་དེ། འཁོར་འདས་ཡོངས་རྫོགས་ཀྱི་རྩ་བ་ད་སེམས་རེད་ཟེར་གྱི་དེ། ད་ཡག་པོ་ཅིག་ཧ་གོ་དགོས་པ་དེ་འདྲའི་ཅིག་རེད་འདུག་ལེ། ད་འཁོར་འདས་ཡོངས་རྫོགས་ཀྱི་རྩ་བ་སེམས་རེད་ཟེར་དུས་ག་འདྲ་ཅིག་རེད་ཟེར། དང་པོ་ང་ཚོ་དཔེ་གི་སྟེང་ནས་གོ་བ་བླངས་ན། དཔེར་ན་མདང་དགོང་ང་ཚོས་རྨི་ལམ་ཅིག་རྨིས་ཡོང་ཁ་བྱས་ན། ད་རྨི་ལམ་རིང་པོ་ཆུ་ཚོད་1་གི་རིང་གི་རྨི་ལམ་ཚད་ཅིག་རྨིས་ཁ་བྱས། དེ་ནས་ཆུ་ཚོད་1་རིང་གི་རྨི་ལམ་དེ་རྨིས་ཡོང་དུས། དེའི་རྨི་ལམ་གྱི་གནས་སྐབས་སུ་ང་ཚོ་ས་ཆ་ག་འདྲ་ཅིག་ལ་བརྩིས་ཡོད་པ། མི་ག་འདྲ་ཅིག་ལ་སྐད་ཆ་བཤད་ཡོད་པ། ལས་ཀ་གི་རྣམ་གྲངས་ག་འདྲ་ག་འདྲ་ཅིག་ལས་ཡོད་པ། སྐད་ཆ་ག་འདྲ་ག་འདྲ་བཤད་ཡོད་པ། དེ་ཚོ་ཚང་མ་དེ་རྨི་ལམ་གྱི་ཤེས་པ་དེའི་བློ་ངོ་དེ་ན་ལ་ཁོ་དེའི་སྣང་བ་དེ་ཆ་ཚང་པོ་ཡོད་རེད། ཡོད་རེད་དེ། ཡོངས་སུ་རྫོགས་པ་དེ། རྨི་ལམ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་ང་རང་གི་སེམས་གསལ་བ་ཅིག་གཏན་ནས་ཕར་ཤར་བསྡད་པ་ཙམ་གྱིས་རེད་མ་གཏོགས། ངའི་སེམས་འདི་ལས་གཞན་དུ་གྱུར་པའི་རྨི་ལམ་གྱི་སྣང་བ་ཟེར་གྱི་དེ་ཡུལ་གྱི་སྟེང་གྲུབ་ཡོད་མ་རེད། ད་ང་ཚོའི་བློ་ལ་སྣང་བསྡད་པ་ཙམ་གྱིས་རེད་མ་གཏོགས་ཡུལ་གྱི་སྟེང་དེ་གྲུབ་ཡོད་མ་རེད་ལེ། དེ་དཔེ་བྱས། དཔེ་དེ་ནང་བཞིན་དུ། ད་ལྟ་ང་ཚོ་དཔེར་ན། དམྱལ་བའི་གནས་རིས་ཡི་དྭགས་དུད་འགྲོ་ལྟ་བུ་གི་ངན་སོང་གི་གནས་རིས་ཀྱི་ཕྱི་སྣོད་ཀྱི་རྣམ་པ། ནང་བཅུད་ཀྱི་བདེ་སྡུག་གི་སྣང་བ་འདྲ་མི་འདྲ་ག་ཚད་ཤར་འོང་ན་ཡོངས་སུ་རྫོགས་པ་དེ། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དུ་མྱ་ངན་འདས་འཕྲོ་བ་ཟེར། འདོད་པའི་འབྲས་བུ་སྟེར་བར་བྱེད་པ་ཡིད་བཞིན་ནོར་བུ་སེམས་ལ་ཕྱག་འཚལ་ལོ་ཟེར་གསུངས་བསྡད་པ་ལྟ་བུ་ཡིན་འདི་ལ། དེ་ནས་ངན་སོང་གི་སྣོད་བཅུད་འཇིག་རྟེན་གྱི་ཡོངས་རྫོགས་ཀྱི་སྣང་བ་པོ་དེ་རྩ་བ་ང་རང་གི་སེམས་ལ་རག་ལས་བསྡད་ཡོད། དེ་ནས་སེམས་ཀྱི་སྟེང་ནས་ཕར་རྨི་ལམ་གྱི་སྣང་བ་ཤར་སྟངས་བྱས་ནས་ཕར་ཤར་འོང་ཚུལ་རྐྱེན་དུ་འཕྲད་འོང་དུས། དེ་ནས་དེའི་སྟེང་དུ་ང་ཚོ་འཇིག་རྟེན་མི་ཡུལ་གྱི་སྣང་བ། ལྷ་གི་སྣང་བ། ལྷ་མ་ཡིན་གྱི་སྣང་བ། དེ་ནས་བར་སྲིད་ཀྱི་སེམས་ཅན་གྱི་སྣང་བ་ལྟ་བུ་གཞི་འཁོར་བའི་གནས་སྐབས་ཀྱི་རིགས་དྲུག་བར་དོར་བཅས་པའི་སྣང་བ་འདྲ་མི་འདྲ་ང་ཚོ་ཤར་འོང་རྒྱུ། ད་ལྟ་ཡང་ག་ཅི་ན་ང་ཚོ་ཚང་མ་ལ་འགྲོ་བ་མི་གི་འཚོ་གནས་བྱས་ནས། དེ་ནས་འདི་རིགས་སྣང་བ་ཅིག་ཤར་བསྡད་འདུག་ད་འདི་གི་སྣང་བ་ཤར་འདུག་ཀྱི་ཡོངས་རྫོགས་པོ་དེ་མདང་སང་དཔེར་ན་ཕྱི་རོལ་གྱི་ཡུལ་གྱི་སྟེང་ནས་རྩ་ནས་མ་གྲུབ་བཞིན་དུ་ང་རང་སེམས་ཀྱི་སྟེང་ནས་རྨི་ལམ་གྱི་སྣང་བ་བསམ་གྱིས་མི་ཁྱབ་པ་ཅིག་འགའ་རེ་རྨི་ལམ་དེ་ནས་ཛ་དྲག་པོ་འདྲ་དང་རྨི་ལམ་དེ་བལྟས་ཏེ་འཁྲུག་ཆ་དོད་པོ་འདྲ་དེ་འདྲ་རྨིས་ཡོང་དུས། དེ་ནས་གཉིད་སད་ཚར་དེ་ལ་ཡང་ད་དུང་རྨི་ལམ་དེ་ཡང་བསྐྱར་མིག་རིལ་ཨུ་ཞིག་མི་ཞིག་བལྟས་ནས་མི་གཉིད་དུ་གྱུར་དུས་ཚོད་དེ་འདྲ་འོང་རྒྱུ་ཡོད་རེད། ད་རྨི་ལམ་དེ་ཧ་ཅང་གི་འཁྲུག་པོ། ད་དེ་གི་རྨི་ལམ་གྱི་སྣང་བ་དེ་ཡུལ་གྱི་སྟེང་ནས་ཡོད་དུ་ཡོད་མ་རེད་དེ། ཡིན་ན་ཡང་རྒྱུ་རྐྱེན་རྟེན་འབྲེལ་འཛོམས་འོང་དུས་ཁོ་རང་སེམས་ལ་བརྟེན་ནས་དེའི་སྣང་བ་དེ་འོང་སྲོལ་ཡོད་རེད། དཔེ་དེ་ནང་བཞིན་དུ་ང་ཚོ། ད་ལྟ་ང་ཚོ་ལ་སྣང་བའི་ཕྱི་ནང་སྣོད་བཅུད་ཀྱི་འཇིག་རྟེན་གྱི་སྣང་བ་ཡོངས་སུ་རྫོགས་པ་དེ་རྨི་ལམ་གྱི་སྣང་བ་དང་འདྲ་བ་རང་གི་ངོ་བོ་དེ་གང་དུ་མེད་པ། རྩ་བ་སེམས་ཀྱིས་རྐྱེན་བྱས་པ་ལ་བརྟེན་ནས་ཡོངས་རྫོགས་དེ་ཤར་བསྡད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེའི་རྒྱུ་མཚན་གང་གིས་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་དེ་རང་གི་སེམས་ཡིན་པ་དེ་ད་ཐེངས་དང་པོ་དེ་གི་གོ་བ་གི་གཞི་འདྲ་བོ་དེ་ཡོད་དགོས་རྒྱུ་དེ་ཤིན་ཏུ་གལ་ཆེ་བ་དེ་འདྲ་ཅིག་ཡིན་ཟེར། ད་དེ་གལ་ཆེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། འོ་ནས་དཔེར་ན། ང་རང་ལྷ་སྒོམ་འོང་དུས་ང་ལྷ་ཡིན་དང་མིན། ང་ལྷ་ཡིན་ནས་སྒོམ་པ་རེད་དང་མ་ཡིན་ནས་སྒོམ་པ་རེད་བསམ་པའི་དོགས་གཞི་ཅིག་བཙལ་འོང་རེད། བུམ་པའི་ནང་དུ་ལྷ་སྒོམ་འོང་དུས་བུམ་པའི་ནང་དུ་དངོས་གནས་ལྷ་ཡོད་ནས་སྒོམ་པ་ཡིན་དང་ཡོད་པ་ཡིན་ན་མེད་ནས་སྒོམ་པ་ཡིན་བསམ་པའི་དོགས་གཞི་བཙལ་འོང་། འདུ་ཤེས་ཀྱི་དཀྱིལ་འཁོར་རས་རིས་དཀྱིལ་འཁོར་གྱི་སྟེང་ལྷ་སྒོམ་འོང་དུས། རས་རིས་ཀྱི་དཀྱིལ་འཁོར་དེ་དངོས་གནས་ལྷ་ཡིན་ནས་སྒོམ་བསྡད་པ་རེད་དང་ལྷ་མ་ཡིན་ནས་སྒོམ་བསྡད་པ་རེད་བསམ་བསམ་འདྲ་བོ་དེ་རིགས་ཀྱི་དོགས་གཞི་བཙལ་འོང་རེད། ཚེ་འདས་དབང་གི་རྗེས་འཛིན། ཚེ་འདས་ཤིང་མཆོག་གི་རྗེས་འཛིན་གྱི་བཀའ་ཡི་ཁ་བྱས་ན། ཚེ་འདས་རྡོ་རྗེ་སེམས་དཔའ་བྱས་ནས་སྒོམ་དགོས་སུ་ཡོད་རེད། དེའི་ཚེ་ན་དེ་དངོས་གནས་ཡིན་ནས་སྒོམ་དུ་རེད་དང་མ་ཡིན་ནས་སྒོམ་དུ་རེད་བསམ་བསམ་འདྲ་བོ་དེ་འདྲའི་གི་དོགས་པ་འོང་སྲིད། དེ་ནི་རྒྱུ་ལྡན་ང་ཚོ་གི་ཁོ་རང་འགྲོ་བ་མི་གི་སྤྱི་ཚོགས་ཀྱི་འཚོ་བའི་གི་སྣང་བརྙན་གྱི་དེ་གི་དབང་གིས་གང་ཁོང་འདྲ་དེ་ཤུགས་ཆེ་དྲགས་ནས། ང་ལྷ་རེད་ཟེར་དུས་ཡིད་ཆེས་མི་ཐུབ་མཁན་ཅིག་ང་མི་རེད་ཟེར་དུས་ཚང་མ་དེ་ཡིད་ཆེས་འགྲོ་མཁན་ཅིག་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་ང་ཚོ་ཚང་མ་ལ་ཡོད་རེད། ད་དེ་གང་ཁོག་ཅིག་ཡོད་རེད་ལེ། ད་འཁོར་འདས་ཡོངས་རྫོགས་ཀྱི་རྩ་བ་དེ་རང་གི་སེམས་རེད། སེམས་དེ་ལ་རྒྱུ་རྐྱེན་རྟེན་འབྲེལ་འཛོམས་པའི་དབང་གིས་སྣང་བ་སྣ་ཚོགས་སུ་ཁ་འཐོར་རེད་ཟེར་ཁ་བཤད་ན། དེ་ནི་དཔེར་ན་མདང་དགོང་ང་ཚོ་རྨི་ལམ་རྨིས་ཡོང་དུས་མི་ཤ་ཅིག་ཡིན་པའི་སྣང་བ་ཤར་དེ་ཡོད་ཁ་བཤད་ན། གཉིད་སད་ཚར་དུས་གྲྭ་པ་ཅིག་ཡིན་པའི་སྣང་བ་ཤར་ཆོག་རེད། གཉིད་སད་ཚར་དུས་ད་ན་ང་ཚོ་སྐྱེས་པ་ཅིག་ཡིན་པའི་སྣང་བ་ཤར་དེ་ཡོད་ན། རྨི་ལམ་རྨིས་འགྲོ་དུས་ང་ཚོ་བུད་མེད་ཅིག་ཡིན་པའི་རྨི་ལམ་རྨིས་ཆོག་རེད། ད་དེ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཡུལ་གྱི་སྟེང་ནས་སྐྱེས་པ་དང་བུད་མེད། དེ་ནས་སྐྱ་མོ་བ་དང་སེར་མོ་བ་ཟེར་མི་དེ་ཡུལ་གྱི་སྟེང་གྲུབ་ཡོད་མ་རེད། ང་ཚོ་སེམས་གཅིག་གིས་འགའ་རེ་ང་ཚོ་སྐྱེས་པའི་སྣང་བ་ཤར་འགྲོ་རེད། འགའ་རེ་ང་ཚོ་བུད་མེད་ཀྱི་སྣང་བ་ཤར་འགྲོ་རེད། འགའ་རེ་དེ་ང་ཚོ་སེར་མོ་བ་གི་སྣང་བ་ཅིག་ཤར་འགྲོ་རེད། འགའ་རེ་ང་ཚོ་སྐྱ་མོ་བ་གི་སྣང་བ་ཅིག་ཤར་འགྲོ་རེད། དེས་མཚོན་ནས་ ང་ཚོའི་བློ་ལ་ཤར་འོང་དུས་འཁོར་འདས་ཤེས་བྱའི་ཆོས་ཡོངས་རྫོགས་ཀྱི་རྩ་དེ་སེམས་རེད། འཁོར་འདས་ཤེས་བྱའི་ཆོས་ཡོངས་རྫོགས་དེ་དེ་ནི་སེམས་གཅིག་ལ་བརྟེན་འོང་རེད་ཟེར། དཔེར་ན་དཔལ་ལྡན་ཟླ་བ་གྲགས་པས། དེ་ནས། ད་ལྟ། ཀུན་གྱི་ས་བོན་ཀུན་གཞི་ཞེས་བྱ་ལས། རང་གི་ནུས་པས་རྣམ་ཤེས་ཙམ་ཞིག་འབྱུང་ཟེར་སེམས་ཙམ་པའི་འདོད་པ་བཀོད་ཡོད་ནས་དེ་ནས་གསུངས་ཡོད་པ། ད་དེ་དང་ཧ་ལམ་ཆ་འདྲ་བོ་ཅིག་ང་ཚོ་སྔགས་སྐབས་སུ་ཁས་ལེན་སྲོལ་ཡོད་རེད། དེ་ཡིན་ས་དེ་ལ་རྩ་བ་སེམས་གཅིག་ཉིད་ལ་བརྟེན་ནས་འཁོར་བའི་སྣང་བ་ཡོངས་རྫོགས་དེ་དེ་ལ་བརྟེན་ནས་ཤར་ཡོང་བ། མྱ་ངན་ལས་འདས་པའི་སྣང་བ་ཡོངས་རྫོགས་དེ་དེ་ལ་བརྟེན་ནས་ཤར་ཡོང་བ་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་ད། གང་སྣང་ཡོངས་རྫོགས་དེ་སེམས་ཀྱི་རོལ་བ་རེད། གང་སྣང་ཡོངས་རྫོགས་དེ་སེམས་ཀྱི་རྣམ་པ་རེད། གང་སྣང་ཡོངས་རྫོགས་དེ་སེམས་ལས་གཞན་དུ་མ་གྲུབ་པ་ཡིན་ཚར་དུས། ང་རང་ལྷ་རེད་དྲན་ནས་སྒོམ་ཧོ་ཧོ་བྱས་ན། ང་རང་ལྷ་རེད་དྲན་ནས་སྒོམ་ནས། སྒོམ་པའི་བློ་ངོ་ལྟར་ན་ང་རང་ལྷ་གི་སྣང་བ་དེ་ཤར་འོང་གི་ཡོད་པ་དེ་དང་། ང་རང་ལྷ་མ་རེད་ཐ་མལ་པའི་མི་གཅིག་རེད་དྲན་ནས་བསམ་བློ་བཏང་འོང་གི་དེའི་བློ་གཉིས་ཀྱི་བར་ཐག་ན་ཤར་འོང་རྒྱུ་གི་ཡུལ་གཉིས་པོ་དེ་གཅིག་པ་རེད་བསྡད་ཡོད། ཁོ་རང་ཁྱད་པར་ཡོད་མ་རེད་དེ་གཉིས་ལ། དེ་བཞིན་དུ་ལ། བུམ་པ་གི་ནང་དུ་ལྷ་ཡོད་མ་རེད་སྟོང་པ་རེད་དྲན་ནས་ང་ཚོས་ཐ་མལ་གྱི་བསམ་བློ་བཏང་འདུག་གི་དེ་དང་། བུམ་པའི་ནང་དུ་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་ལྷ་34་ཡོངས་སུ་རྫོགས་པ་དེ་གང་ག་ཡོད་དྲན་པ་གཉིས་པོ་དེ། བུམ་པའི་ནང་དུ་ཀུ་རེ་རྩ་བའི་ལྷ་34་ཡོངས་སུ་རྫོགས་པ་གཉིས་པོ་དེ་ཆ་ཚང་གི་ཡོད་རེད་དྲན་བསམ་བློ་བཏང་གི་གཉིས་པོ་དེ། སྣང་བ་ཡོངས་སུ་རྫོགས་པ་དེ་སེམས་ཀྱི་རོལ་རྩལ་ཡིན་པ་དེ་ཐག་ཆོད་སོང་ན་ཁྱད་པར་ཡོད་མ་རེད་དེ་གཉིས། དེ་བཞིན་དུ། མདང་དགོང་ང་ཚོ་རྨི་ལམ་གྱི་གནས་སྐབས་སུ་ང་བུད་མེད་ཅིག་ཡིན་བསམ་པ་དེ་དང་། དེ་རིང་གཉིད་སད་ཚར་བའི་སྐབས་སུ་ང་སྐྱེས་པ་ཅིག་དེའི་ནང་ནས་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་བསམ་པའི་བློ་གཉིས་པོ་དེ་གིས། སྣང་བ་ཡོངས་རྫོགས་དེ་སེམས་ཀྱི་རོལ་བ་ཡིན་པ་དེ་ཐག་ཆོད་སོང་ན། མདང་སང་རྨི་ལམ་ཡིན་པ་དེ་སྣང་། མདང་སང་རྨི་ལམ་གྱི་གནས་སྐབས་སུ་ང་བུད་མེད་ཡིན་པ་སྣང་ནི་སྣང་བསྡད་ཡོད་རེད། ཡིན་ན་ཡང་ཡོད་ཀྱི་དེ་ཡོད་མ་རེད་དེ་འདྲ། དེ་ནང་གི་དེ་རིང་གཉིད་སད་པའི་གནས་སྐབས་སུ་ང་ཚོ་མི་སྐྱ་ཡིན་པ་ཅིག་སྐྱེས་པ་ཡིན་པ་ཅིག་སྣང་བསྡད་ཡོད་རེད། སྣང་ཡོད་རེད་དེ་ཁོ་སེམས་ཀྱི་རོལ་བ་ཙམ་ཅིག་རེད་མ་གཏོགས་ཡོད་ཀྱི་དེ་འདྲ་ཡོད་མ་རེད། དེ་ཡིན་དུས་ང་ཚོ་གཞི་འཁོར་བའི་གནས་སྐབས་ཀྱི་རིགས་དྲུག་བར་དོར་བཅས་པའི་སྐྱེ་འཆི་གི་འཕོ་འགྱུར་ཡོངས་རྫོགས་དེ་རྩ་བ་སེམས་ཀྱི་གནས་ལུགས་འདྲ་བོ་དེ་རང་ངོ་མ་ཤེས་པའི་གནས་ལ་བརྟེན་ནས་འཁོར་འདས་ཀྱི་སྤྲུལ་པའི་སྣང་བ་ཡོངས་རྫོགས་པོ་དེ་དེ་ལ་བརྟེན་ནས་ཤར་ཡོང་བ་དེ་འདྲ་ཅིག་རེད་ཟེར་དོན་དག་གཅིག་དོན་དག་གཉིས་པ་རེད། ད་ལམ་བསྒོམས་ནས་ལྷ་བསྒོམ་འོང་དུས། དེ་ནས་དཔེར་ན་བདག་བསྐྱེད་ཀྱི་སྐབས་སུ་བདག་ལྷར་བསྒོམ། མདུན་བསྐྱེད་ཀྱི་སྐབས་སུ་མདུན་དུ་རས་རིས་ཀྱི་དཀྱིལ་འཁོར་ལྟ་བུ་གི་སྟེང་དུ་ལྷ་བསྒོམ། བུམ་སྒྲུབ་ཀྱི་སྐབས་སུ་ལ་བུམ་པའི་ནང་དུ་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་ལྷ་ཚོགས་ཐོག་སུ་བསྒོམ། དེ་འདྲའི་བསྒོམ་འོང་དུས། ད་ཏིང་ངེ་འཛིན་གྱི་ཏོག་ཙམ་ནུས་པ་རེ་ཚད་མཐོན་པོ་སོང་ནས་གོམས་ཆ་ཡག་པོ་ཡོད་མཁན་དེ་འདྲ་ཅིག་རེད་ཡོང་ཁ་བྱས་ན། བུམ་པའི་ནང་དུ་ལྷ་ཡོད་རེད་ཟེར་གྱི་དེ་དང་བུམ་པའི་ནང་དུ་ལྷ་ཡོད་མ་རེད་ཟེར་གྱི་གཉིས་པོ་དེ་ལ་ཁྱད་པར་རྩ་ནས་མེད་མཁན་ཅིག་རེད་ནས། དེ་ནས་ཡོངས་སུ་རྫོགས་པ་རེད། ད་སེམས་ཀྱི་རོལ་བ་ཙམ། ཡོངས་སུ་རྫོགས་པ་རེད། སེམས་ཀྱི་འཆར་སྣང་ཙམ། ཡོངས་རྫོགས་དེ་སེམས་ཀྱི་འཆར་སྒོ་ཙམ་ལས་གཞན་དུ་མེད་པ་ཅིག་ང་ཚོ་གི་ཐག་ཆོད་འོང་སྲོལ་ཡོད་རེད། དེ་ནས་དེ་ཆོད་འོང་ན། གཞི་འཁོར་བའི་གནས་སྐབས་སུ་རིགས་དྲུག་བར་དོར་བཅས་པའི་སྣང་བ་ཡོངས་སུ་རྫོགས་པ་དེ་ཤར་ནས་དེ་ལ་ང་ཚོས་ལོངས་སུ་སྤྱོད་ཆོག་པར་མ་ཟད། ཀུ་རེ་གི་དཀྱིལ་འཁོར་ལྟ་བུ་གི་སྒྲུབ་ཐབས་ཉམས་སུ་བླངས་ནས་ལམ་ཏིང་ངེ་འཛིན་གྱི་མངོན་རྟོགས་ཀྱི་མྱོང་བ་འདྲ་མི་འདྲ་ཤེས་འོང་དུས། དེའི་སེམས་ཀྱི་ནང་དུ་ན་ལས་ང་ཚོ་སྣང་བ་བསམ་གྱིས་མི་ཁྱབ་པ་ཅིག་ལོངས་སུ་སྤྱོད་དུ་ཆུག་པ་དེ་ཡང་། འཁོར་འདས་ཀྱི་སྣང་བ་ཡོངས་རྫོགས་དེ་རྩ་བ་སེམས་ལ་རག་ལས་བསྡད་པའི་རྒྱུ་མཚན་གྱི་དབང་གིས་ལམ་གྱི་ཏིང་ངེ་འཛིན་གྱི་ཉམས་སྣང་ཡོངས་རྫོགས་པོ་ད་སེམས་ཀྱི་སྟེང་ནས་འོང་སྲོལ་ཡོད་རེད། དེ་རིམ་པ་གཅིག་རེད། ད་རིམ་པ་གསུམ་པ་དེ། འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་མངོན་དུ་བྱེད་འོང་དུས། དཔེར་ན། ང་ཚོ་བདག་བསྐྱེད་དང་མདུན་བསྐྱེད་ཀྱི་སྐབས་སུ་ལྷ་སྤྱན་དྲངས་འོང་དུས་རང་བཞིན་གྱི་གནས་ནས་ལྷ་སྤྱན་དྲངས་ཟེར་བ་འདྲ་བོ་དེ་འདྲ་འདུག་ལས། རང་བཞིན་གྱི་གནས་ཟེར་ན་གསལ་སྟོང་དབྱེར་མེད་ཀྱི་དངོས་པོའི་ཆོས་ཉིད་དེ་ལས་གསུངས་སྲོལ་ཡོད་རེད། གསལ་སྟོང་དབྱེ་བ་མེད་པའི་དངོས་པོའི་ཆོས། ང་རང་གཟུགས་སྐུ་གི་བཀོད་པ་ཡོངས་རྫོགས་དེ་ཕར་བསྡུས་ནས་གསལ་སྟོང་དབྱེ་བ་མེད་པའི་རང་བཞིན་ཆོས་ཉིད་ཀྱི་ངོ་བོ་ལ་གནས་བཞག་ན་ཡང་ཆོག་སྲོལ་ཡོད་རེད། རང་བཞིན་ཆོས་ཉིད་ཀྱི་ངོ་བོ་དེ་ལས་ལྷ་གི་རྣམ་པ་འདྲ་མི་འདྲ་སྟོན་པའི་སྒོ་ནས་འགྲོ་བའི་དོན་མཛད་ན་ཡང་ཆོག་མཁན་གྱི་རིགས་སུ་ཡོད་གསུངས། ལྷ་གི་རྣམ་པ་བསྟན་འོང་དུས་ཞི་དྲག་འདྲ་མི་འདྲ་གི་ལྷ་གི་རྣམ་པ་དེ་འདྲ་སྟོན་ཆོག་པ་ཡིན་གསུངས་སྲོལ་ཡོད། ད་དེ་ལྟ་བུའི་སྐུ་དང་། དེ་ནས་ལྷ་དང་དེ་ཚང་མ་གང་དུ་བཞུགས་ས་གི་བཞུགས་པའི་གི་གནས་ཞིང་ཁམས་འདྲ་མི་འདྲ། དེ་ནས་ཞིང་ཁམས་དེ་ལ་བཞུགས་མཁན་གྱི་ལྷ་གི་རྣམ་པ་འདྲ་མི་འདྲ། དེ་ནས་འགྲོ་བ་སེམས་ཅན་རྣམས་ཀྱི་དོན་མཛད་མཁན་གྱི་ལྷ་གི་རྣམ་པ་འདྲ་མི་འདྲ་ཡོངས་རྫོགས་པོ་དེ། ང་རང་གི་སེམས། གསལ་སྟོང་དབྱེ་བ་མེད་པའི་སེམས་ཀྱི་རང་ངོ་ཡག་པོ་ཧ་གོ། ང་ཚོའི་བློ་ལ་ཤར་བ་འཇུག་གི་གང་སྣང་གང་དྲན་གང་བསམ། གང་མཐོང་ཡོངས་སུ་རྫོགས་པ་དེ་སེམས་གཅིག་གི་རྣམ་འཕྲུལ་ཡིན་པ། སེམས་གཅིག་གི་རོལ་བ་ཡིན་པ། སེམས་གཅིག་གི་འཆར་སྒོ་ཡིན་པ་དེ་ཐག་ཆོད་འོང་ན། དེ་རིང་ང་ཚོ་ལ་གཞི་འཁོར་བའི་སྣང་བ་ཅིག་ཤར་བསྡད་ཡོད་རེད་དེ། སང་ཉིན་ལམ་གྱི་མངོན་པར་རྟོགས་པའི་ཡོན་ཏན་གྱི་སྣང་བ་ཤར། གནངས་ཉིན་འབྲས་བུ། དེ་ནས་སྐུ་དང་ཞིང་ཁམས་ཀྱི་སྣང་བ་བསམ་གྱིས་མི་ཁྱབ་པ་ཅིག་ད་ལྟ་གི་སེམས་གསལ་བ་གི་རྒྱུན་མ་ཆད་པའི་འཆར་སྒོ་གཅིག་གི་སྟེང་ནས་ཁོ། གཞི་ལམ་འབྲས་བུ་གི་སྣང་བ་ཡོངས་སུ་རྫོགས་པ་དེ་ང་རང་སེམས་གཅིག་གི་སྟེང་དུ་བཟོ་བཅོས་རྒྱག་སྟངས་དང་སེམས་གཅིག་གི་སྟེང་དུ་བསམ་བློ་བཏང་སྟངས་ཀྱི་དབང་གིས་ཡོངས་རྫོགས་དེ་འཆར་ཆོག་པ་དེ་འདྲ་ཅིག་རེད་བསྡད་ཡོད་གསུངས་ཡོད་རེད་ད། ད་དེ་ང་ཚོ་ངེས་པར་དུ་གོ་དགོས་རེད། ད་ཀ་པཱ་ལས་ཀུ་རེ་གི་ཆོ་ག་གི་དོན་དག་དེ་ཏོག་ཙམ་གཏིང་ཟབ་པོ་ཅིག་གོ་བ་ལ་དེ་ངེས་པར་དུ་གོ་དགོས། དེ་ངེས་པར་གོ་དགོས་པའི་རྒྱུ་མཚན་ག་རེ་རེད། ང་རང་ལྷ་བྱས་ནས་སྒོམ་ནས་ང་ལྷ་ཡིན་དང་མ་ཡིན་བསམ་པའི་བསམ་བློ་ཅིག་འཁོར་འོང་ང་ཚོ་ལ། ང་ལྷ་རེད། དཔེར་ན་ང་རང་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དེ་འདྲ་ཅིག་ཡིན་དྲན། ཡང་ན་ཀུ་རེ་གི་ང་བྱས་ན་ང་རང་ཀུ་རེ་རྩ་བའི་དཀྱིལ་འཁོར་གྱི་གཙོ་ལྷ་རྣམ་པར་སྣང་མཛད་སྐུ་མདོག་དཀར་པོ་ག་གི་ཀ་བ་ཙ་ག་ཤ་རེ་མཛད་པ་དེ་འདྲ་ཅིག་ཡིན་དྲན་ནས་ང་ཚོ་ཚང་མ་སྒོམ་འོང་རེད། ད་དངོས་གནས་དེ་འདྲ་ཅིག་རེད་དམ་མ་རེད་ཟེར་གྱི་དྲི་བ་དེ་ང་རང་གི་སེམས་ལ་ང་རང་གི་དོན་འོང་རེད། གཞན་གྱིས་ཁྱོད་རང་དྲི་བ་བཀོད་མ་འོང་ན་ཡང་ང་རང་གི་སེམས་ལ་ད་ངོ་མ་དེ་འདྲ་ཡིན་ས་རེད་དམ་མ་རེད་བསམ་པའི་དོགས་པ་དང་ཐེ་ཚོམ་དྲི་བ་འདྲ་དེ་ཚུར་སླེབས་འདུག་རེད། ད་དེ་འདྲ་ཅིག་རེད་དེ་ཡོད་རེད་ཟེར་ཏན་ཏན། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཀྱི་སྟེང་དུ་ག་རེ་དྲན་འོང་ན་ཡུལ་གྱི་སྟེང་དེ་རེད་མ་གཏོགས། སེམས་ཀྱི་སྟེང་དུ་བསམ་བློ་གཏོང་དུས་ཀྱི་དེ་ལས་ལྷག་པའི་ཡུལ་གྱི་སྟེང་ལས། ཡུལ་ཕྱི་རོལ་གྱི་སྟེང་སྤྲོས་པ་ཟེར་ཡ་དེ་ཡུལ་གྱི་སྟེང་དུ་ཡོད་མ་རེད་ཟེར། ང་ཚོ་སེམས་ལས་ལོགས་སུ་གྱུར་པའི་ཡུལ་ཕྱི་རོལ་གྱི་སྟེང་དུ་གྲུབ་དུས་ཀྱི་དེ་འདྲ་ཡོད་མ་རེད་ཟེར། དེ་མེད་པ་ཡིན་ཚར་དུས་ང་རང་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ། དེ་ནས་ཞལ་གཅིག་ཕྱག་གཉིས་པ་ཅིག་རེད་དྲན་ཁ་བྱས་ན་ཡང་རེད་དེ་ཡོད། ང་རང་སྐུ་རིམ་རྣམ་པ་རྣམས་དེ་ནས་ཞལ་དགུ་པ་ཅིག་དེ་འདྲ་བོ་ཅིག་རེད་དྲན་ན་ང་ཚོ་སྒོམ་ན་རེད་དེ་ཡོད། ད་བླ་མའི་གི་ནང་ལ་ཡར་སོང་ན་ལྷ་ཁྲོ་བོ་ཅིག་རེད་དྲན་ན་རེད་དེ་ཡོད། ལྷ་ཞི་བ་ཅིག་རེད་དྲན་ན་ང་ཚོ་སེམས་ཀྱི་འཆར་སྒོ་ཙམ་ཡིན་དུས་རེད་དེ་ཡོད། དཔེར་ན། དུད་འགྲོའི་རྨི་ལམ་གྱི་རྨིས་ནས་ང་རང་། དེ་ནས་སྐྱེས་པ་དེ་རེད་འདུག་དྲན་རྨི་ལམ་རྨིས་ཡོང་ན་དེ་འོང་ཁོ་རང་བློ་གི་འཆར་སྒོ་ཙམ་རེད། དེ་འོང་རེད་དེ་ཡོད། འོ་སང་ནངས་རྨི་ལམ་གྱི་རྨིས་ནས་ང་བུད་མེད་ཀྱི་རྣམ་པ་ཅན་གྱི་ཁ་འོ་ཅན་དེ་འོང་རེད་དེ་ཡོད། གནངས་ནངས་རྨི་ལམ་གྱི་རྨིས་ནས་ང་སྤྲང་པོ་གི་རྣམ་པ་ཅན་གྱི་རྨི་ལམ་གྱི་རྨིས་ཡོང་ཁ་བྱས་ན་དེ་འོང་རེད་དེ་ཡོད། གཞེས་ནངས་རྨི་ལམ་གྱི་རྨིས་ནས་ང་དཔེ་མི་མི་ཕྱུག་པོ་ཕྱུག་རྒན་དེ་འདྲ་བ་ཅིག་གི་རྨི་ལམ་གྱི་རྨིས་ཡོང་ཁ་བྱས་ན་དེ་གི་སྐོར་སེམས་ཀྱི་འཆར་སྒོ་ཙམ་རེད་དེ་ཡོད་ད། དེ་ནང་བཞིན་དུ་ང་ཚོ་ལྷ་ག་རེ་སྒོམ་འོང་ན། མདུན་དུ་ལྷ་སྒོམ་ན། བུད་མེད་ནང་དུ་ལྷ་སྒོམ་ན། ང་རང་ལྷ་སྒོམ་འོང་ན། ཡོངས་རྫོགས་པོ་དེ་རྩ་བ་སེམས་གཅིག་གི་ཆོ་འཕྲུལ། སེམས་གཅིག་གི་སྣང་བ། སེམས་གཅིག་གི་དེ་ནི་རོལ་རྩལ་ཙམ་རེད་མ་གཏོགས་དེ་ལས་གཞན་དུ་མེད་པ། དེ་ངེས་པར་དུ་ད་ཧ་གོ་དགོས་རྒྱུ་ཅན་དེ་འདྲ་ཡིན་གསུངས། ད་འོ་ན་འདི་འདྲའི་ད་ལྟ་ང་ཚོ་ལ་དཔེར་ན། དབང་པོ་སྒོ་ལྔ་ཡོད་དེ། དབང་པོ་སྒོ་ལྔ་གི་ཡུལ་ལ་ང་ཚོའི་བློ་ལ་ཡུལ་ལྔ་ཤར་བསྡད་ཡོད་རེད། དྲུག་པ་ཡིད་ཤེས་བསམ་བློ་གཅིག་གཏོང་འགྲོ་དུས་ཡུལ་དྲུག་འདྲ་བོ་ཞིག་བྱུང་ང་ཚོའི་བློ་ལ་ཤར་བསྡད་ཡོད་རེད་ད། ག་རེ་རེད་ཟེར་ན། མིག་གི་ཡུལ་ལ་ལྟ་འོང་དུས། མིག་གི་ལྟ་ས་གི་གཟུགས་ཀྱི་སྣང་བ་ཅིག་ང་ཚོ་ལ་ཤར་བསྡད་ཡོད་རེད། ཡིན་ན་ཡང་དེ་ཚོ་ཡོངས་རྫོགས་པོ་དེ་རྩ་བ། ལྟ་བྱ་གི་ཡུལ། ལྟ་མཁན་གྱི་མིག་ཏུ་བྱས་པ་ཡོངས་རྫོགས་པོ་དེ་ང་རང་སེམས་གཅིག་གི་སྣང་བ་ཙམ་རེད། འདུ་སོང་རྨི་ལམ་གྱི་གནས་སྐབས་དེ་ན་ལས་ལྟ་འདོད་ཅིག་གི་གཟུགས་དེ་དེ་ལ་ལྟ་མཁན་གྱི་མིག་གཉིས་པོ་དེ་གཅིག་པ་རེད། གཉིས་ཀ་དེ་ཁོ་སེམས་ཀྱི་སྣང་བ་ཙམ་རེད། དེ་ནས་ང་ཚོས་ད་གཅིག་ལ། སྒྲ་གི་སྣང་བ་ཤར་སྲིད་ཡོད། སྒྲ་གི་སྣང་བ་ཤར་འོང་དུས་ཡུལ་གྱི་སྟེང་ནས་ཚུར་རྣ་བ་གིས་ཐོས་འདོད་ཀྱི་སྒྲ་གི་སྣང་བ། དེ་ལས་ཐོས་འདོད་མཁན་གྱི་རྣ་མཆོག་གི་སྣང་བ་དེ་ཚོ་ཚང་མ་ཡོད་རེད་ད་རྣ་བ། དེ་འདྲའི་ཡུལ་ཡོད་ཀྱི་གཉིས་ཀ་དེ་ང་ཚོ་མདང་དགོང་རྨི་ལམ་གྱི་གནས་སྐབས་སུ་སྒྲ་ཐོས་པ་དང་སྒྲ་ཐོས་པའི་ཉན་ཤེས་ཞེས་པའི་རྨི་ལམ་གྱི་རྨི་རྒྱུ་ཡོད་པ། དེ་དང་དེ་རིང་གཉིད་སད་པའི་གནས་སྐབས་ཀྱི་སྒྲ་ཐོས་པ་དང་སྒྲ་ཐོས་པའི་ཉན་ཤེས་གཉིས་ཀྱི་སྣང་བ་དེ་ཡང་ང་ཚོ་རྩ་བ་སེམས་གཅིག་གི་སེམས་གསལ་སྟོང་ཟུང་འཇུག་གཅིག་གི་རོལ་རྩལ་ལ་བརྟེན་ནས་ཕར་ཤར་བསྡད་པ་ཙམ་གྱིས་མ་གཏོགས་ཡུལ་གྱི་སྟེང་གྲུབ་མེད་པ། དེ་ནས་ང་ཚོས་སྣ་གི་དྲི་ཚོར་འོང་དུས་ཡུལ་གྱི་སྟེང་ལ་དྲི་ཟེར་མཁན་གྱི་དྲི་དེ་ཚོར་འདོད་མཁན་གྱི་དེ་ནས་སྣ་གི་དབང་པོ་དབང་རྟེན་ཁོག་པ་དང་བཅས་པ་ཅིག་ད་ལྟ་ང་ཚོར་སྣང་བ་ཡོད། ཡིན་ན་ཡང་དེ་ཚོ་ཚང་མ་དེ་མདང་དགོང་རྨི་ལམ་གྱི་ནང་གི་དྲི་དང་དྲི་ལ་འཇུག་པའི་ཡུལ་ཅན་གཉིས་ཀྱི་སྣང་བ་ནང་བཞིན་ད་དེ་རིང་ང་ཚོས་དྲི་དང་དྲི་དེ་ལ་འཇུག་པའི་ཡུལ་ཅན་གྱི་བློ་གཉིས་པོ་དེ་ཡང་ཁོ་རང་དེ་གི་སེམས་ཀྱི་རོལ་པ་ཙམ་ཅིག་རེད། སེམས་ཀྱི་སྣང་བ་སེམས་ཀྱི་འཆར་སྒོ་ཙམ་ཅིག་དེ་ནས་ད་ལྕེ་གི་རོ་མྱོང་། དཔེར་ན་ང་ཚོ་ཟ་མ་འདྲ་མ་འདྲ་ཟ་ནས་ལྕེ་གི་རོ་མྱོང་སྐབས་སུ་ལ། ཡུལ་གྱི་སྟེང་དུ་ཉམས་སུ་ཅིག་མྱོང་རྒྱུ་འདུག་བསམ་བསམ་གྱི་རོ་དེ་དང་། དེ་ཉམས་སུ་མྱོང་འདུག་མཁན་གྱི་ལྕེ་དང་ལྕེ་གི་དབང་པོ་དང་དབང་རྟེན་ཁོག་པ་དང་བཅས་པ་ཡོངས་རྫོགས་དེ། མདང་དགོང་ང་ཚོ་རྨི་ལམ་གྱི་གནས་སྐབས་ཀྱི་རོ་དང་ལྕེ་དང་ལྕེ་གི་དབང་རྟེན་ཁོག་པ་དང་བཅས་པ་དང་འདྲ་བ། དེ་ཡང་སེམས་ཀྱི་འཆར་སྒོ་ཙམ་ལས་གཞན་དུ་གྲུབ་མེད་རེད། དེའི་རྒྱུ་མཚན་གྱིས་དེ་གཅིག་གོ། དེ་ནས་གོས་གྱོན་པ། རླུང་ཕུག་པ། དྲོད་ཆེ་བ་ལ་སོགས་པ་དེ་འདྲ་རེད་ང་ཚོ་རེག་བྱ་ཅིག་ཉམས་སུ་མྱོང་འོང་ཟེར། ད་དེ་ཡུལ་གྱི་སྟེང་དུ་རེག་བྱ་ཉམས་སུ་མྱོང་འོང་དུས་མྱོང་རྒྱུ་དང་། རེག་བྱ་ཉམས་སུ་མྱོང་མཁན་གྱི་ཡུལ་ཅན་གྱི་བློ་དང་དབང་པོ་དབང་རྟེན་ཁོག་པ་དང་བཅས་པ་ཡོངས་རྫོགས་དེ་མདང་དགོང་གི་རྨི་ལམ་དང་འདྲ་བ། ཁོ་ཡུལ་ཡུལ་ཅན་གྱི་སྤྲོས་པ་ཡོངས་རྫོགས་པོ་དེ། འདི་ན་ཇི་ལྟར་གསལ་བཞིན་ཇི་སྲིད་དུ། མ་གསལ་དེ་སྲིད་དེ་ལས་གསུམ་པོ་ཡོད། གསལ་བར་གྱུར་ན་གསུམ་ཆར་ཡོད་མིན་ལྟར་ཞེས་གསུངས་པ་ལྟར་དུ་ཡུལ་ཡུལ་ཅན་གྱི་སྤྲོས་པ་ཡོངས་སུ་རྫོགས་པ་དེ་སེམས་ཀྱི་སྣང་ནི་སྣང་རེད། དཔེར་ན་མདང་དགོང་རྨི་ལམ་གྱི་གནས་སྐབས་སུ་ང་ཚོ་སྣང་སྣང་འདིར་ཚང་མ། སྣང་རེད་དེ་སྣང་འདུག་གི་དེ་སྣང་བ་ལྟར་དུ་ཡོད་རེད་ཟེར་ན་དེ་ཡོད་མ་རེད་ལས། དེ་ནང་བཞིན་ད་ལྟ་ང་ཚོ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལྔ། ཡུལ་ལྔ། ཡུལ་དེ་ལ་ལྟ་བའི་ཡུལ་ཅན་གྱི་ཤེས་པ་ལྔ། ཤེས་པ་ལྔ་དེ་ཤེས་པ་ཤེས་པའི་བདག་རྐྱེན་དབང་པོ་ལྔ། བདག་རྐྱེན་དབང་པོ་ལྔ་དེ་གནས་པ་ཤེས་པའི་རྟེན་ལྔ་དེ་གི་ཡུལ་ཡུལ་ཅན་རེ་བྱས་པའི་སྣང་བ་ཆ་ཚང་བ་དེ་ད་ལྟ་ང་ཚོ་ལ་ཤར་བསྡད་ཡོད་རེད། ཤར་རེད་དེ་དེ་ཚོ་ཚང་མ་དེ་སེམས་ཀྱི་ཆོ་འཕྲུལ། སེམས་ཀྱི་རོལ་པ། སེམས་ཀྱི་རྣམ་འཕྲུལ་ཙམ་ཅིག་རེད་མ་གཏོགས། ང་ཚོའི་སེམས་འདི་ལ་གཞན་དུ་གྱུར་པའི་ཡུལ་ལྔ། ཡུལ་ཅན་ལྔ། དབང་པོ་ལྔ། རྟེན་ཁོག་པ་ལྔ་དེ་འདྲ་ཡུལ་གྱི་སྟེང་ལ་ཡོད་མ་རེད། དེ་མེད་པ་ཡིན་ཚར་དུས་གང་སྣང་ཡོངས་རྫོགས་སེམས་ཀྱི་རོལ་པ་རེད་ཟེར་གྱི་དེ་རེད། ད་ཅི་སྟེ་ང་ཚོ་དྲུག་པ་ཡིད་ཀྱི་རྣམ་ཤེས། དྲུག་པ་ཡིད་ཀྱི་རྣམ་ཤེས་ཟེར་གྱི་དེ་ད་འདི་རེད་འདི་རེད་འདི་ཡང་འདི་ཚུགས་ཟེར་ནས་ང་ཚོ་བསམ་བློ་འདྲ་མི་འདྲ་གཏོང་འདུག་གི་དེ་གི་བསམ་བློ་དེ་རེད། དེ་ཡིན་དུས་དེ་གི་བསམ་བློ་དེ་གི་དཔེར་ན། ཁ་སང་ཡན་ཆོད་ཀྱི་འདས་པའི་དོན་ལྟ་བུ་ལ་དམིགས་ནས་ད་ལོ་ངོ་100 200 300 400 ཡང་ན་དེ་མ་ཡིན་པ་གི་ང་ཚོ་ཚེ་འདི་གི་དབང་དུ་བྱས་ཀྱི་ན་ད་ལོ་10གི་སྔོན་ལོ་20གི་སྔོན་ལོ་10 12གི་སྔོན་ལ་ཟེར་དེ་ནི་མང་པོ་བསམ་བློ་བཏང་འདིར་བསམ་བློ་བཏང་འདིར་དེ་བསམ་བློ་བཏང་འདུག་གི་ཡོངས་རྫོགས་པོ་དེ་ཡུལ་གྱི་སྟེང་དེ་འདྲ་ཡོད་རེད་ཟེར་ན་ཡོད་མ་རེད། ཡོད་མ་རེད་དེ་ང་ཚོ་འདས་པའི་གནས་སྐབས་སུ་སྣང་བ་དེ་འདྲ་ཅིག་ཤར་བ་ཡིན་དུས་རྟོག་པ་དེ་དེ་གི་རྗེས་སུ་འབྲངས་ནས་དེ་ནས་འདས་པའི་སྣང་བ་མང་པོ་བསམ་བློ་བཏང་གི་ཡོད། དེ་ནས་ད་ལྟ་འདི་འདྲ་ཅིག་རེད་འདི་རེད་འདི་ཡག་འདི་གཙོ་བོ་ཟེར་ནས་ད་ལྟ་གི་དངོས་པོ་འཚོ་གནས་མང་པོ་ལ་བསམ་བློ་བཏང་། མ་འོངས་པ་ལ་ངས་འདི་འདྲ་ཅིག་བྱེད་ག་ངས་འདི་འདྲ་ཅིག་འགྲོ་ག་བསམ་བསམ་གི་བསམ་བློ་འདྲ་མི་འདྲ་བཏང་ནས། འདས་མ་འོངས་ད་ལྟ་དུས་གསུམ་ལ་ད་ལྟ་གི་རྣམ་རྟོག་དེ་གིས་བསམ་བློ་མང་པོ་ཅིག་གཏོང་སྲོལ་ཡོད་རེད། དེ་འདྲའི་བསམ་བློ་མང་པོ་གཏོང་རེད་དེ། ཡིན་ན་དེ་བསམ་བློ་གཏོང་དུས་ཀྱི་འདས་མ་འོངས་ད་ལྟ་དུས་གསུམ་གྱི་ཡུལ་དེ་མདང་དགོང་རྨི་ལམ་གྱི་ཡུལ་དེ་དེ་གཅིག་པ་རེད་མ་གཏོགས་ཡུལ་གྱི་སྟེང་དེ་ལ་འདས་པའི་ཡུལ་ཟེར་མཁན་ཁ་སང་ཡན་ཆོད་ཀྱི་དངོས་པོ་ཁ་ཁ་ཅིག་ཡུལ་གྱི་སྟེང་གནས་ཡོད་མ་རེད། མ་འོངས་པ་གི་གྲོགས་ཀྱི་དངོས་པོ་འདི་རེད་ཟེར་གྱི་དངོས་པོ་ཁ་ཁ་ཅིག་ཡོད་མ་རེད། ད་ལྟ་བ་གི་ད་ལྟ་ང་ཚོ་ལོངས་སུ་སྤྱོད་དུ་ཀྱི་དངོས་པོ་འདི་ཚོ་གི་སྟེང་དེ་ནས་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་དབང་པོ་སྒོ་ལྔ་གི་ཡུལ་དུ་གྱུར་ཡུལ་ཡུལ་ཅན་དུ་བྱས་པ་ཅིག་ཡོད་རེད། དེ་ཚོ་ཡོངས་རྫོགས་པོ་དེ་སེམས་ཀྱི་རོལ་པ་སེམས་ཀྱི་འཆར་སྒོ་ཙམ་ཅིག་རེད་མ་གཏོགས་མེད་ཚར་བ་ཡིན་དུས། ད་ནང་རྟོག་པ་གི་བསམ་བློ་གཏོང་རེ་དེ་དེ་རང་རེད། དེའི་ཕྱིར་ན་ཕྱིར་ཡུལ་གྱི་ཁམས་དྲུག་ནང་དབང་པོ་གི་ཁམས་དྲུག་འབྲས་བུ་རྣམ་པར་ཤེས་པའི་ཁམས་དྲུག་ཏུ་བཅས་པའི་ཁམས་18་ཀྱིས་མ་བསྡུས་པའི་ཆོས་ཡོད་མ་རེད། སྐྱེ་མཆེད་12་ཀྱིས་མ་བསྡུས་པའི་ཆོས་ཡོད་མ་རེད། དེ་འདྲ་བའི་ཡུལ་ཡུལ་ཅན་དུ་བྱས་པའི་སྤྲོས་པ་ཡོངས་རྫོགས་པོ་དེ་ནང་སེམས་ཀྱི་འཆར་སྒོ་ཙམ། སེམས་ཀྱི་བསམ་བློ་ག་གཏོང་གཏོང་ཙམ་དེ་འདྲས་ཀྱི་རེད་མ་གཏོགས། ད་ཡུལ་གྱི་སྟེང་ལ་མེད་པའི་དོན་དག་དེ་གསལ་པོ་ཅིག་ད་ཐག་ཆོད་དགོས་རྒྱུ་དེ་འདྲས་རེད། དེ་འདྲ་ཅིག་ཐག་ཆོད་ནས་དེ་ནས་འཁོར་འདས་སྤྲོས་པའི་སྣང་བ་ཡོངས་རྫོགས་པོ་དེ་ང་ཚོ་སེམས་ཀྱི་འཆར་སྒོ་ཡིན་པ་དེ་ཕུ་ཐག་ཆོད་པོ། དེ་ཁ་རོག་ད་ང་ཚོ་ཁ་ནས་བཤད་པ་ཙམ་མ་ཡིན་པ་ངོ་མ་སེམས་གཏིང་ནས་ཁོ་རང་། དཔེར་ན་མདང་དགོང་རྨི་ལམ་རྨི་ལམ་དེ་རྨིས། རྨི་ལམ་རྨི་བཞིན་པའི་སྐབས་དེ་ན་ང་ཚོ་ཚང་མ་གི་འདི་རྨི་ལམ་གྱི་སྣང་བ་རེད་དྲན་ཐུབ་མ་རེད། ཡིན་ན་ཡང་མདང་དགོང་གི་རྨི་ལམ་དེ་གཉིད་སད་ཚར་དུས་ཡར་སོང་ནས་ཅིག་དང་ད་དེ་དུ་བློ་འཕྲོད་ནས་ཅིག་སྣང་ནི་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས་དོན་ལ་མེད་ལ་ཧ་གོ་རེད། དེ་ཡང་ཅིག་ཁ་རོག་ཁ་ནས་བཤད་པ་ཙམ་མ་ཡིན་པར་ང་ཚོ་ལག་ལེན་དངོས་དང་མྱོང་བ་དངོས་ཀྱི་སྟེང་ནས་ང་ཚོ་ཧ་གོ་སྲོལ་ཡོད་རེད། ད་དེ་ནང་བཞིན་དུ་ད་ལྟ་ང་ཚོའི་བློ་ལ་ཤར་འདུག་རྒྱུ་གི་ཡུལ་ཡུལ་ཅན་དུ་བྱས་པའི་སྣང་བ་ཡོངས་རྫོགས་པོ་དེ་མདང་དགོང་གཉིད་སད་པའི་གནས་མདང་དགོང་གི་རྨི་ལམ་གཉིད་སད་པའི་གནས་སྐབས་ཀྱི་འཁྲུལ་སྣང་ཡིན་པ་ཧ་གོ་བ་ནང་བཞིན་ཅིག་རེད་ནས། ཡུལ་ཡུལ་ཅན་གྱི་སྤྲོས་པ་ཡོངས་རྫོགས་པོ་དེ་གཏིང་ནས་ཡུལ་གྱི་སྟེང་དུ་གྲུབ་མེད་ལས་དེ་གསལ་པོ་ཐག་ཆོད་ཡོང་དགོས་བྱས་ན། དེ་ནས་ང་ཚོས་ལམ་སྒོམ། ལྷ་སྒོམ། བདག་ལྷ་སྒོམ། ལྷ་ཞི་ཁྲོ་གི་རྣམ་པ་འདྲ་མི་འདྲ་སྒོམ། བུམ་པ་གི་ནང་དུ་ལྷ་སྒོམ། དེ་བཞིན་དུ་ལ་འདུ་ཤེས་ཀྱི་རས་རིས་དང་རྡུལ་ཚོན་ལྟ་བུ་གི་ནང་དུ་ལྷ་སྒོམ། རང་བཞིན་གྱི་གནས་ན་ལྷ་སྤྱན་དྲངས། དམ་ཚིག་པ་དང་ཡེ་ཤེས་པ་ཚོ་དང་དབྱེར་མེད་བྱས་ནས་བསྟིམས་ནས་སྒོམ་པ་སོགས་དེ་འདྲ་ཚང་མ་དེ་ལས་དེ་ནི་དེ་གི་ལྟ་བ་དེ་གི་རྗེས་ཀྱི་བཀག་འོང་དུས་ད་ཡོངས་རྫོགས་དེ་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཉིད། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་གསུངས་པ་ལྟ་བུ་ཅིག་རེད་དེ་ཡོད་རེད། དེ་ཡིན་ཚར་བ་ཡིན་དུས་ལ་དེའི་རྒྱུ་མཚན་གང་གིས་འཁོར་འདས་ཡོངས་རྫོགས་ཀྱི་རྩ་བ་དེ་ད་སེམས་ལ་རག་ལས་པ་དང་སེམས་གཅིག་ཉིད་ཀྱི་དབང་གིས་རྒྱུ་རྐྱེན་རྟེན་འབྲེལ་ཚུལ་དང་གང་གིས་ང་ཚོ་འཁོར་འདས་ཀྱི་སྣང་བ་ཡོངས་རྫོགས་དེ་འཆར་གྱི་ཡོད་པ་དེ་དེ་ན་ཧ་གོ་དགོས་རྒྱུ་དེ་ད་རྩ་བའི་གནད་འགག་འདྲ་གཙོ་བོ་གཅིག་དེ་དེ་རེད་ཟེར། འོ་དེ་རེད། ད་འོ་ན་དེ་འདྲའི་གི་སྣང་བ་ཡོངས་རྫོགས་འཆར་འདུག་ས་གི་སེམས་ཟེར་མི་དེ་འང་ཡུལ་གྱི་སྟེང་ལ་བདེན་པར་གྲུབ་བསྡད་ཡོད་རེད། དེ་ག་ན་ཡོད་རེད། ཅི་འདྲ་བྱས་ནས་ཡོད་རེད། དེ་ནས་དེ་འདྲ་སོང་ན་བཏང་ན་སེམས་ཀྱི་ངོ་བོ་དེ་སྟོང་པ་ཉིད་རེད། དཔེར་ན་ང་ཚོ་དེ་རིང་གི་ལྷ་དབང་དེ་ལ་ཆ་ཤས་ཤེས་ནས་ང་ཚོས་བསམ་བློ་གཏོང་ག་ག་བྱས་ན། ད་ལྷ་དབང་རེད་ཟེར་དུས་འདིའི་ལྷ་དབང་དེ་ང་ཚོ་གསར་པ་ལས་པ་རེད། དེ་ནས་ལྷ་དབང་དེ་ཡོད་རེད་ཟེར་དུས་ཕར་རགས་པ་ཞིག་བསམ་བློ་བཏང་ན་ལྷ་དབང་དེ་ཡོད་པའི་བཟོ་འདྲ་བོ་ཡོད་རེད། ཕྲ་ཞིང་ཞིབ་པའི་སྒོ་ནས་བསམ་བློ་གཏོང་ག་ན། འདི་གི་ལྷ་དབང་གི་མདུན་ངོས། གཡས་ངོས། གཡོན་ངོས། རྒྱབ་ངོས། སྟེང་འོག་ཆ་དྲུག་ཕར་བཤད། ཆ་རེ་རེ་གི་ལྷ་དབང་རེད་མི་རེད་ཟེར་ན་རེད་ཡོད་མ་རེད། ཆ་རེ་རེ་གི་ཕར་འཕེན་ཚར་དུས་ཚུགས་པ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། ཚུགས་པ་ཅིག་ལུས་ཡོད་འདི་རེད་ལས་ཟེར་ན་ང་ཚོས་ཁ་རུ་བདེན་འཛིན་གྱི་བློ་གི་བསམ་བློ་བཏང་འདི་རེད་ལས། གཏོང་འདི་རེད་དེ་ཚུགས་པ་ཟེར་གྱི་དེ་ག་རེ་རེད། འདི་ཀ་བ་འདི་ཚུགས་པ་རེད་དང་འདི་ཚུགས་པ་རེད་དང་འདི་ཚུགས་པ་རེད་འདི་ཚུགས་པ་རེད། ཡང་ན་གཡས་གཡོན་སྟེང་འོག་ག་རེ་ཚུགས་པ་རེད་ཟེར་དེ་འོང་ཚུགས་པ་ཟེར་མི་དེ་རྙེད་ཐུབ་ས་མི་འདུག་ད་དེ་འདྲའི་བྱས་ནས་བཤད་པ་དེ་གཏོང་འགྲོ་དུས། ལྷ་དབང་ཟེར་གྱི་དེ་ཡང་ལྷ་ཁང་ཟེར་གྱི་དེ་ཡང་ང་ཚོ་བློ་གི་རགས་པ་ཅིག་གིས་འདི་ལྷ་ཁང་རེད་ཟེར་མཛུབ་མོ་ཚུར་སྒྲོ་བཏགས་བསྡད་པ་ཙམ་གྱིས་མ་གཏོགས་ཡུལ་གྱི་སྟེང་ལ་ཡོད་མ་རེད། ད་ལྷ་དབང་དེ་ཡོད་མ་རེད་དེ་ལྷ་དབང་དེ་གི་མདུན་ངོས་མི་འདི་ཡོད་ན་དྲན་ན་དེ་འོང་ཡོད་མ་རེད། དེར་ཟེར་ན་ཁོ་ཆ་ཤས་མང་པོ་བཤད་དགོས་ཀྱི་བྱས་ན། ད་སྤྱོད་འཇུག་གི་ནང་དུ་ལ། སོ་དང་སྐྲ་སེན་བདག་མ་ཡིན། བདག་ནི་རུས་པ་ཁྲག་མ་ཡིན། སྣ་མིན་བད་ཀན་མ་ཡིན་ཏེ། ཆུ་སེར་དང་ནི་རྣག་ཀྱང་མིན། བདག་ནི་ཞག་དང་རྔུལ་མིན་ཏེ། གླང་ཆེན་དག་གི་བདག་མ་ཡིན་གསུངས་པ་ལྟར་དུ་བྱས་ནས། ད་ལྟ་གཟུགས་ཅན་གྱི་ཆོས་ཡིན་ན་འདྲ་གཟུགས་མེད་ཀྱི་ཆོས་ཡིན་ན་འདྲ་དེ་ཚོ་གི་ཆ་ཤས་ཤེས་ནས་ཅིག་བཙལ་འོང་དུས་ཡོངས་སུ་རྫོགས་པ་དེ་རང་ངོ་སྟོང་པ་ཉིད་རེད་བསྡད་ཡོད་རེད། འདས་པའི་དུས་སུ་རྩ་ནས་གྲུབ་མ་མྱོང་བ། མ་འོངས་པའི་དུས་སུ་རྩ་ནས་གྲུབ་པར་མི་འགྱུར་བ། ད་ལྟ་གཏན་ནས་རང་ངོ་གྲུབ་མེད་པ་དེ་ནི་ངོ་སྟོང་པ་ཉིད་རེད་བསྡད་ཡོད་རེད། དེ་ནང་བཞིན་དུ་ད་ལྟ་ང་ཚོའི་འཁོར་འདས་ཀྱི་སྣང་བ་ཡོངས་རྫོགས་འཆར་འདུག་ས་གི་སེམས་ཀྱི་རྩ་བ་ཟེར་གྱི་དེ། ཉམས་སུ་མྱོང་དུས་མྱོང་རྒྱུན་མ་ཆད་པ་ཙམ་གྱི་ཡོད་རེད། མྱོང་འདུག་རྒྱུ་མྱོང་བ་ཁོ་རང་གི་སྟེང་དུ་རིག་པ་གི་ཤེས་པ་བྱེད་དགོས་དུས་ངོ་བོ་གང་དུ་ཡང་གྲུབ་མེད་རེད། དེ་ཡིན་ཙང་དེ་ལ་འཁོར་འདས་ཡོངས་རྫོགས་ཀྱི་རྩ་བ་སེམས་ལ་རག་ལས་ཤིང་སེམས་དེ་ཉིད་ཀྱི་ངོ་བོ་སྟོང་པ་ཉིད་ཡིན་དུས་དེ་ནི་སྟོང་གསལ་བརྗོད་དུ་མེད་པ་ཟེར་གྱི་དོན་དག་དེ་དེ་གི་ལྟ་བ་དེ་ད་ང་ཚོ་ཀུ་རེ་གི་སྐབས་སུ་ཡང་ཤིན་ཏུ་གོ་དགོས་པ། དེ་ནི་དེ་གི་གོ་བ་དེ་ཡོད་པ་གཞི་འགག་གི་སྟེང་ནས་ཀུ་རེ་གི་འོག་ནས་བདག་འདོད་ཕུང་གསུམ་གྱི་སྒྲུབ་པའི་མཆོད་པ་ཡོངས་རྫོགས་དེ་དེ་ནི་དེ་ལྟ་བུ་གི་རིམ་པ་དེ་ཧ་གོ་བའི་ཐོག་ནས་ད་འགྲོ་ཐུབ་དགོས་པ་དེ་འདྲ་ཅིག་ཡིན་བསམ། འོ་དེ་རེད། ད་སེམས་ཀྱི་ངོ་བོ་དེ་རང་བཞིན་སྟོང་པ་ཉིད་ཡིན་དུས་ཆོས་ཐམས་ཅད་སྟོང་པ་ཉིད་རེད། སྐྱེ་བ་མེད་པའི་ངོ་བོ་བདེན་པ་མེད་པའི་ངོ་བོ་རེད་ཟེར་བསམ་བློ་བཏང་དུས་འགྲིག་བསྡད་ཡོད་རེད། སེམས་ཀྱི་རང་བཞིན་དེ་གསལ་བ་རེད། དེ་ལས་གཞི་ཡི་གནས་སྐབས་སུ་འཁོར་འདས་འཁོར་བའི་སྣང་བ་སྣ་ཚོགས། ལམ་གྱི་གནས་སྐབས་སུ་ཏིང་ངེ་འཛིན་གྱི་ཉམས་སྣང་བསམ་གྱིས་མི་ཁྱབ་པ། འབྲས་བུའི་གནས་སྐབས་སུ་འབྲས་བུ་སྐུ་དང་ཡེ་ཤེས་དང་ཞིང་ཁམས་ལ་སོགས་པའི་སྣང་བ་བསམ་གྱིས་མི་ཁྱབ་པ་ཅིག་འཆར་འགྲོ་རེད། ཏག་ཏག་རེད་བསྡད་ཡོད་རེད་ད། ངོ་བོ་སྟོང་པ་ཉིད་རེད་བསྡད་ཡོད་རེད། མཚན་ཉིད་གསལ་བ་རེད་བསྡད་ཡོད་རེད། མཚན་ཉིད་གསལ་བ་ཡིན་ཙང་དེ་སྣང་བ་དེ་ངོ་བོ་གང་དུ་མ་གྲུབ་ཀྱི་རྣམ་པ་སྣ་ཚོགས་ཅིག་འཆར་ཆོག་པ། ངོ་བོ་སྟོང་པ་ཉིད་ཡིན་ཙང་དེ་སྣང་བ་གང་སྣང་འཆར་འདུག་གི་ཡོངས་རྫོགས་པོ་དེ་ངོ་བོ་གང་དུ་ཡང་གྲུབ་མེད་པ། གང་དུ་ཡང་གྲུབ་མེད་པའི་སྟོང་པ་ཉིད་དེ་དང་སྣ་ཚོགས་སུ་འཆར་འདུག་གི་སྣང་བ་གཉིས་པོ་དེ་ངོ་བོ་དབྱེར་མི་ཕྱེད་པའི་སྟེང་ནས་སྟོང་བཞིན་དུ་སྣང་ཆོག་པ། སྣང་བཞིན་དུ་སྟོང་ཆོག་པ། སྣང་འདུག་གི་དེ་ཉིད་ཀྱི་སེམས་ཀྱི་གང་བཞུགས་བཞུགས་ཡིན་པ་དེ་གི་དོན་དག་དེ་ཧ་གོ་འོང་ན་དེ་ནི་འོག་ནས་ལྷ་སྒོམ་པ་སོགས་དེ་སོགས་ཀྱི་ཐོག་དེ་ལ་ཤིན་ཏུ་གནད་འགག་ཆེ་བ་དེ་ཟིན་ཡོང་བ་དེ་འདྲ་ཅིག་རེད་འདུག་ལས། དེ་ཡིན་ཙང་དེ་ལ་དེ་ནས་ཀ་བ་འདི་གུ་རུ་རིན་པོ་ཆེ་གིས་ཀྱང་ད་དེ་གི་གནད་དེ་གོ་དགོས་རྒྱུ་དེ་ཤིན་ཏུ་རྩ་བ་འདྲ་བོ་ཅིག་རེད་གསུངས་འདུག་དེ་ཡིན་དུས་ལ། ཆོས་ཅན་ཇི་སྙེད་པའི་རྟེན་འབྲེལ་གྱི་སྣང་བ་ཡོངས་རྫོགས་ རྩ་བ་སེམས་ལ་བརྟེན་ནས་མདང་དགོང་གི་རྨི་ལམ་གྱི་སྣང་བ་ཤར་སྟངས་བཞིན་འཆར་བ། སེམས་དེ་ཉིད་ཀྱང་ངོ་བོ་རང་བཞིན་གདོད་ནས་སྤྲོས་པ་དང་བྲལ་བ་ཅིག་རེད་མ་གཏོགས། དེ་ནི་ངོ་བོ་རང་བཞིན་གྱིས་གྲུབ་པ་དེ་འདྲ་མེད་པ། ངོ་བོ་རང་བཞིན་གྱིས་མ་གྲུབ་སྤྲོས་པ་དང་བྲལ་བཞིན་དུ་ལ། དེ་ནི་འཁོར་འདས་རྟེན་འབྲེལ་གྱི་སྣང་བ་བསམ་གྱིས་མི་ཁྱབ་པ་འཆར་ཆོག་པ། རྟེན་འབྲེལ་གྱི་སྣང་བ་བསམ་གྱིས་མི་ཁྱབ་པ་འཆར་བཞིན་དུ་ལ་ངོ་བོ་རང་བཞིན་སྟོང་པ་ཉིད་ཡིན་པས་སྣང་སྟོང་དབྱེར་མེད་པའི་དོན་དག་དེ་དེ་ནི་ཡག་པོ་ཧ་གོ་དགོས་གསུངས། འོ་དེ་རེད་འདུག་ད་དེ་འདྲའི་གི་གོ་འོ་ན་དེ་ནི་དཔེར་ན། མཆོད་པ་ཞལ་ལག་གི་སྐབས་སུ་མཆོད་རྫས་མང་པོ་གསུངས་ན་དང་ཀླུ་སྒྲུབ་ཀྱི་མཆོད་རྫས་མང་པོ་གསུངས་ན་བཏང་ནས་དེ་ནི་མཆོད་པ་སྤྲོ་འོང་རྒྱུ་འདྲ་ལེ། དེ་ནི་ང་ཚོ་བདག་བསྐྱེད་ཀྱི་སྐབས་སུ་བདག་ལྷ་བསྒོམ་པ་འདྲ་བོ། མདུན་བསྐྱེད་ཀྱི་སྐབས་སུ་མདུན་དུ་ལྷ་བསྒོམ་པ་འདྲ་བོ། དེ་ལ་མཆོད་པ་ཕུལ་རྒྱུ་འདྲ། ད་མཆོད་པའི་རྣམ་རོལ་བསམ་གྱིས་མི་ཁྱབ་པ་ཞིག་དྲངས་འོང་རྒྱུ་འདྲ། དེ་ནས་བུམ་པ་འགྲོ་འོང་དུས་དེ་ལ་མཆོད་པ་བསྟོད་པ་མང་པོ་བྱས་ནས་འགྲོ་དགོས། ད་དེ་ཡིན་དུས་དེ་ནི་ཡོངས་རྫོགས་དེ་ད་སེམས་ཀྱི་སྟེང་ནས་བསམ་བློ་གཏོང་སྟངས་རྐྱང་རྐྱང་མང་ཆེ་ཤོས་རེད་བསྡད་ཡོད་རེད། རྒྱུད་སམ་བྷོ་ཊ་གི་ནང་ལ་གསུངས་དུས། དངོས་སུ་འབྱོར་བའི་མཆོད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་གཉིས་ཀྱི་ནང་ནས། ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་ཡག་ཤོས་ཡོད་རེད་གསུངས་འདུག་ཡག་རེད་གསུངས་འདུག་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་དེ། དེ་རྒྱུ་མཚན་འདྲ་བོ་ག་རེ་ཡིན་ས་རེད་ཟེར་ན། ཡིད་ཀྱིས་སྤྲུལ་པའི་མཆོད་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་བློས་སྤྲུལ་དེ་མཆོད་པ་ཕུལ་ན། དེ་ལ་བདེན་འཛིན་གྱི་འཛིན་པ་འདྲ་དེ་ཞུགས་པ་ཤས་ཆུང་སོང་ཟེར་དེ་ཚེ། ད་དེ་རིང་ང་ཚོས་དངོས་འབྱོར་གྱི་མཆོད་པ་ཅིག་ཕུལ་བ་བྱས་ནས་དཔེར་ན། དེ་ནི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་དངོས་སུ་ད་དེ་ལས་ཅིག་ཤང་ཧ་བྱས་ན་དེར་བདེན་འཛིན་གྱི་རྟོག་པ་དེ་ཤུགས་ཆེན་པོ་སླེབས་འགྲོ་སྲིད་ཡོད་རེད། ད་ནས་ངོ་མ་ཅིག་རེད་བསམ་ས་འདྲ་བོ། ཆུ་ངོ་མ་ཅིག་རེད། མར་མེ་ངོ་མ་ཞལ་ཟས་ངོ་མ་ཅིག་རེད་བསམ་ནས་བདེན་འཛིན་གྱི་རྣམ་རྟོག་དེ་སླེབས་འགྲོ་དུས། དེ་ཏོག་ཙམ་ལྟ་བའི་ངོས་ནས་བསམ་བློ་གཏོང་དགོས་ཁ་བྱས་ན་མཆོད་པ་དེ་ལ་དུག་འདྲ་བོ་ཅིག་ཡིན་སོང་རེད། ད་རྣམ་རྟོག་གི་འཛིན་པ་བདེན་འཛིན་གྱི་འཛིན་པ་ཤུགས་ཆེན་པོ་གི་སླེབས་ནས་དེ་འདྲ་རེད་འོང་དུས། ད་དེའི་རྒྱུ་མཚན་གྱི་ཐོག་ནས་དེ་ནི་ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་གལ་ཆེན་པོ་ཡིན་གསུངས། དེ་འདྲ་ཡིན་གསུངས་འདུག་དེ་ནང་བཞིན་ད་ལ་ད་རེས་ཀུ་རེ་གི་སྐབས་སུ་ལ་ཡང་ང་ཚོ་མཆོད་པ་དེ་ཚོ་གསུངས་ན་བཏང་། ལྷ་གསུངས་ན་བཏང་། དེ་འདྲ་བྱེད་འོང་དུས་འཁོར་འདས་ཀྱི་རྩ་བ་ཡོངས་རྫོགས་སེམས་ལ་རག་ལས་ཡོད་པ་དང་། སེམས་དེ་ཡང་ངོ་བོ་སྟོང་པ་ཉིད་ཡིན་པ་དང་། རང་བཞིན་མཚན་ཉིད་གསལ་བ་ཡིན་པ། མཚན་ཉིད་གསལ་བ་ཡིན་དུས་སྣང་བ་སྣ་ཚོགས་ད་ལྟ་ང་ཚོ་ལ་འཆར་བ་ནང་བཞིན་ཤར་འགྲོ་བ། ངོ་བོ་སྟོང་པ་ཉིད་ཡིན་དུས་སྣང་བ་སྣ་ཚོགས་ཤར་ནས་དེ་གང་དུ་ཡང་གྲུབ་མེད་པ། གང་དུ་ཡང་མ་གྲུབ་བཞིན་དུ་འཁོར་འདས་ཀྱི་སྣང་བ་ཡོངས་རྫོགས་དེ་ཤར་ཡོད་པ། ཤར་བ་དེ་ཉིད་ཀྱང་སེམས་ཀྱི་བསམ་བློ་ག་གཏོང་གཏོང་ཚད་ཀྱི་རེད་མ་གཏོགས། ཡུལ་གྱི་སྟེང་དུ་སེམས་ལ་ལྟོས་མེད་ཀྱི་སྒོ་ནས་ཡུལ་གྱི་སྟེང་དུ་སྣང་བ་ཅིག་བདེན་པར་གྲུབ་བསྡད་པ་དེ་འདྲ་མེད་པ། ད་དེ་འདྲའི་ཅིག་བསམ་བློ་བཏང་ནས་དེ་ནི་གཞི་དེ་ལྟ་བུ་ཅིག་ད་དང་པོ་བསམ་བློ་བཏང་ཐུབ་དགོས་གསུངས། འོ་དེ་འདྲའི་གསུངས་འདུག་གཞི་དེ་ལྟ་བུ་ཅིག་ད་དེ་ལྟ་བུ་ཅིག་བསམ་བློ་བཏང་བའི་སྒོ་ནས་དེ་ནི་མཆོད་པའི་རྫས་དེ་ཚོ་རེ་རེ་བཞིན་དེ་ནི་བསམ་བློ་བཏང་རྒྱུ་དེ་འདྲ་ཅིག་དགོས་གསུངས། འོ་དེ་རེད་འདུག་ད་དང་པོ་དེ་ང་ཚོ་གོ་དགོས་ཀྱི་ཅིག་གནད་འགག་ཅིག་དེ་རེད། དེ་ནས་དངོས་གཞི་ངོ་མ་གི་ནང་དུ་ལ། དེ་ནས་ཐོག་མར་མཆོད་པ་རྣམས་བྱིན་གྱིས་བརླབ་གསུངས་ནས། ད་ཐོག་མར་མཆོད་པ་བྱིན་གྱིས་བརླབས་ཏེ། ཨོཾ་བཛྲ་ཡཀྵ་ཧཱུྃ་ཞེས་དང་གསུངས། ད་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར། སྔགས་འཁོར་ལོ་བཀླག་སྟངས་དེ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་གྱི་དེ་རེད་འདུག་ད་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་གྱི་འདི། འདོན་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། ད་འདི་མཆོད་པ་བྱིན་རླབས་རེད་དེ་རེད་འོ་ནས། མཆོད་པ་བྱིན་རླབས་བྱེད་ཡོང་དུས། མཆོད་པ་དེ་བསང་བ་ཟེར་གྱི་ཡོད་རེད། མཆོད་པ་དེ་སྦྱང་བ་ཟེར་གྱི་ཡོད་རེད། མཆོད་པ་དེ་གཤེགས་པ་ཟེར་གྱི་ཡོད་རེད། མཆོད་པ་དེ་བྱིན་གྱིས་བརླབས་པ་ཟེར་གྱི་ཡོད་རེད། ད་དེ་འདྲ་རེ་བཞི་འདུག་ལེ། ད་བསང་བ་ཟེར་གྱི་དེ་ཧ་ལམ་ཕར་གཙང་སྦྲ་བྱེད་པའི་དོན་དག་འདྲ་བོ་ཅིག་རེད། དེ་ནས་ཡིན་ན་ཡང་། མཆོད་པ་དེ་ཚོ་གི་སྟེང་དུ་དཔེར་ན་མཆོད་པ་གཙང་མ་ཅིག་དེ་རིང་འདི་ལ་ཡག་ཧང་ཧ་བྱས་ན་དེ་ལ་གཙོ་བོ་ཕར་གཙང་སེལ་འདྲ་བྱེད་དགོས་ཀྱི་དེ་ལ་རིགས་གཉིས་ཡོད་གསུངས་རེད། གཅིག་དེ་ས་བཞག་གི་བགེགས། ད་ལྟ་ང་ཚོའི་དབང་པོ་སྒོ་ལྔ་གི་ཡུལ་དུ་དངོས་སུ་གྱུར་མི་ཐུབ་མཁན། ཡིན་ན་ཡང་དེ་ནི་སྒྲུབ་པ་པོ་གི་སེམས་རྒྱུད་ཕྱིན་ཅི་ལོག་ཏུ་བཞུགས་ཡོང་མཁན་གྱི་བགེགས་ཀྱི་རིམ་པ་གཅིག་ཡོད་གསུངས། དེ་ནས་གཉིས་པ་རེད། ད་འབག་བཙོག་དེ་རེད། ད་འབག་བཙོག་དེ་ང་ཚོ་གི་ཞུ་ཞུ་གཙང་སྦྲ་ཐུག་སུ་ཡོད་རེད་དེ། གཙོ་བོ་གཙོ་བོ་གཅིག་དེ་ད་བགེགས་ཀྱི་སྐོར་དེ་རེད་འདུག་ལེ། ད་བགེགས་ཀྱི་སྐོར་དེ་ཕར་ཕྱིར་སྤྲད་པ་ལ་ང་ཚོས་ད་གདོན་ཚ་བྱེད་རྒྱུ་འདྲ་ལེ་དང་། ནད་འཁྲུ་རྒྱུ་འདྲ་ལེ་དང་། དེ་ནས་གཏོར་མ་གི་ཟན་དེ་ཚོ་གཙང་མ་བྱེད་རྒྱུ་འདྲ་ལེ་དང་། མར་མེ་དེ་ཚོ་ཚང་མ་རེ་གཙང་མ་བྱེད་རྒྱུ། ད་དེ་ཙམ་གྱི་ཕན་སུ་ཡོད་མ་རེད། ད་དུང་བགེགས་དེ་ཚོ་ཚང་མ་དེ་དེ་ནི་དེ་གི་སྟེང་དུ་ཞུགས་ཁོ་སུ་ཡོད་རེད། དེ་ཡིན་དུས་བསང་བྱ་བགེགས་དང་བསང་བྱ་འབག་བཙོག་གི་རིམ་པ་གཉིས་ཡོད་རེད། ད་མཆོད་པའི་རྫས་དེ་ལ། དེ་ནས་མཆོད་རྫས་ཀྱི་སྟེང་དུ་ད་བགེགས་དེ་ཕར་བསང་། བགེགས་ཕར་མེད་རེ་བྱས་ཡོང་དུས་དེ་གི་ཡན་ལག་ལ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་གྱི་དེ་དགོས་སུ་ཡོད་རེད། ད་ཡཀྵ་ཧཱུྃ་གི་བསང་བ་བྱ་བའི་བགེགས་ག་རེ་ཡོད་རེད་ཟེར་ན། དཔེར་ན་མཆོད་རྫས་ལ་མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་དེ་འདྲ་ཡོད་རེད། དེའི་ནང་ནས་མེ་ཏོག་ལྟ་བུའི་སྒང་བྱས་ན། བགེགས་ཀྱི་མེ་ཏོག་ལ་མེ་ཏོག་ཆེ་བཀོད་མ་ཟེར་གྱི་དེ་འདྲ་ཡོད་གསུངས། ད་བགེགས། ད་ལྟ་ང་ཚོས་དཔེར་ན་གཞི་གི་སྟེང་ནས་མཆོད་པ། མེ་ཏོག་གི་མཆོད་པ་ཞིག་ཁོང་བ་བྱས་ན། དེའི་མེ་ཏོག་མཆོད་པ་གི་སྟེང་དེ་ན་ལ་བགེགས་མེ་ཏོག་ཆེ་བཀོད་མ་ཟེར་གྱི་དེ་འདྲ་བགེགས་ཞུགས་འགྲོ་རྒྱུ་ཡོད་གསུངས། ད་བགེགས་ཞུགས། བགེགས་ཞུགས་སོང་ན་དེ་གི་མེ་ཏོག་ཆེ་བཀོད་མ་དེ་མཆོད་རྫས་ཀྱི་སྟེང་དུ་ཞུགས་ཚར་དུས། དེ་ནས་ཤན་ཆ་ན་དེ་ག་རེ་ཡོད་རེད་ཟེར་ན། སྒྲུབ་པ་པོ་དེ་ཚོ་ཚང་མ་གི་སེམས་རྒྱུད་དེ་ལས་འདོད་ཆགས་ཀྱི་རྣམ་རྟོག་དེ་ཤུགས་ཆེན་པོ། ཞེ་སྡང་གི་རྣམ་རྟོག་དེ་ཤུགས་ཆེ་རུ་གཏོང་བ། དེ་ནས་གཏི་མུག་གི་རྣམ་རྟོག་དེ་ཤུགས་ཆེ་རུ་གཏོང་བ། འདོན་པ་འདོན་ནི་དེ་ན་ལས་སྙན་ཞུ་འོང་རྒྱུ་འདྲ་ལས། ཉོ་འོང་རྒྱུ་འདྲ་ལས། དེ་ནས་འདོན་མི་མི་ལས་རེ་རྒྱུ་འདྲ་ལས། སེམས་ཉོ་རྒྱུ་འདྲ། དེ་ནས་ང་ཚོ་ཅུང་ཟད་རེ་འོང་རྒྱུ་འདུག་ད། དེ་འདྲའི་རིགས་ཅན་དེ་ཚོ་ཚང་མ་དེ་ཤུགས་ཅན་དུ་སོང་ན་བཏང་ན། མཆོད་པ་གི་ནང་ལ་བགེགས་འདྲ་མི་འདྲ་ཞུགས་འགྲོ་དུས། དེ་གི་རྐྱེན་གྱི་དབང་གིས་དེ་ནས་སེམས་རྒྱུད་ཉོ་རྒྱུ། རྨུགས་པ་རེ་རྒྱུ། སྙན་ཞུ་རྒྱུ། དེ་ནས་འདོན་པ་འདོན་པ་ལ་གེགས་བར་ཆད་མང་པོ་ཅིག་དེ་མཆོད་པའི་རྫས་ཀྱི་སྟེང་དུ་ཤོར་འཇུག་གི་གེགས། དཔེར་ན་གཞི་གི་སྟེང་དུ་ཤོར་འཇུག་གི་མེ་ཏོག་འདྲ་ཅིག་ག་བྱས་ན་མེ་ཏོག་ཆེ་གོས་མང་ཞེས་པ་འདྲ་བོ། དེ་འདྲའི་རིགས་ཅན་གྱི་གེགས་ཁུག་རྒྱུ་ཡོད་སོང་། དེ་ལྟ་བུ་གི་གེགས་དེ་ཚོ་ཨོཾ་བཛྲ་ཡཀྵ་ཧཱུྃ་ཟེར་ནས་རྡོ་རྗེ་གནོད་སྦྱིན་གྱི་སྔགས་དང་ཕྱག་རྒྱ་དེ་ཚོ་ཕར་ཡག་པོ་མ་བསལ་ན། དེ་ནི་གེགས་ཀྱི་དབང་གིས་ད་ལྟ་སྒྲུབ་པ་པོ་གི་སེམས་རྒྱུད་ཕྱིན་ཅི་ལོག་ཏུ་གྱུར་ཡོང་བ་དེ་འདྲའི་གི་གེགས་ཡོད་སོང་། མེ་ཏོག་ལས་མེ་ཏོག་ཆེ་གོས་མ་ཟེར་བ་འདྲ་བོ་དེ་འདྲ་ཡོད་སོང་། བདུག་སྤོས་ཀྱི་རྡོ་བོ་ཁ་བཤད་ན། བདུག་སྤོས་དེར་ནག་པོའི་ལུས་ཅན་ཟེར་གྱི་འདྲ་བོ་དེ་འདྲ་ཡོད་སོང་། ནག་པོའི་ལུས་ཅན་ཟེར་དུས་དོན་དག་ག་རེ། བདུག་སྤོས་ཀྱི་དྲི་དེ་འདི་ན་རྡོ་འདི་འདྲ་ཟེར་ནས་མངར་འོང་དུས། དེ་གི་རྐྱེན་བྱས་པ་ལ་བརྟེན་ནས་ཡང་སྒྲུབ་པ་པོ་དེ་ཚོ་གི་སེམས་རྒྱུད་མ་རུངས་པ་ཞིག་འགྲོ་བ། དཔེར་ན་འདོད་ཆགས་ཀྱི་རྣམ་རྟོག་ཞེ་སྡང་གི་རྣམ་རྟོག་དེ་ནི་འདོན་པ་འདོན་མི་དཀའ་ཡིན་ཟེར་ན་འདོན་པ་འདོན་མི་ནུས་པ། དེ་ནི་སེམས་རྒྱུད་ཉོ་འོང་རྒྱུ་སྙིང་ཤོར་འོང་རྒྱུ་དེ་འདྲ་མང་པོ་རེད་འགྲོ་ཟེར་གི་ཡང་། སྤོས་ཀྱི་དྲི་གི་སྟེང་དེ་ན་ལ་ཡང་གེགས།